དེ་བྱེད་དུས་སྐབས་ལ་རྗེ་བཙུན་མི་ལ་ཡང་ནི་རང་གི་བླ་མ་ཡིན་ས་དྲང་པོ་བཤད་དགོས་བྱུང་རེད། ཨ་ནི་ཡི་གེ་དེ་རྫུན་མ་ཡིན་ཟེར། ཡི་གེ་དེ་རྫུན་མ་ཡིན། ཡང་བདག་མེད་མ་དང་ཁ་སྐད་ཆ་བྱེད་བྱས་ནས་ཏོག་ཙམ་ཏོག་ཙམ་ཁྱེར་འོང་རེད་ཟེར། ཨ་ནི་རྔོན་ཆེ་ཁོ་ཚོ་ཀྱང་ཧ་ལས་ཐག་ཆོད་བྱས་ནས། ད་དེ་འདྲ་བྱས་པ་ཡིན་ན་ཁྱོད་རང་མི་དགོས་ང་ཡང་ཕམ་གི་རེད་ཟེར། དཔེ་བསགས་གི་རེད། ང་གཉིས་བཤགས་པ་བྱེད་ག་འགྲོ་ནི་མ་གཏོགས་ཡོང་གི་མ་རེད། ང་ཡང་ཨ་ནི་ཚེ་འདི་ལ་མེད་པ་བཟོ་གི་རེད། ཕྱི་མ་ཡང་མེད་པ་བཟོ་གི་རེད། ང་གཉིས་ཁྱོད་འགྲིག་ཡོད་མ་རེད་ཟེར་ནས། ད་ཕར་ཕུད་ཡས་ཀྱི་གྲ་སྒྲིག་བྱེད་དུས་བར་དེ་མར་པ་ལོ་ཙཱ་བ་ཧ་གོ་བྱས་ནས། རང་གི་དགེ་ཕྲུག་དེ་བརླག་པ་རེད་བ། བརླག་ནས་ཨ་ནི་རྩད་གཅོད་གཏོང་གཏོང་རྔོན་ཆོས་སྐུ་རྡོ་རྗེ་སྐུ་མདུན་བསྡད་བཞག་ཟེར་དུས་སྐབས་ལ་ཨ་ནི་ཡི་གེ་ཅིག་བྲིས་བྱས་ནས། རྔོན་ཆོས་སྐུ་རྡོ་རྗེ་ཁོ་རང་གི་སློབ་མ་རེད་བ། ཨ་ནི་ཆོས་སྐུ་རྡོ་རྗེ་ཁྱོད་རང་ང་གི་སློབ་མ་རྐུ་མ་རྐུ་ནས་ཉར་ཤག་ཟེར་གྱི་འདུག་ཁྱེད་རང་ཞེ་པོ་མཛའ་བཤེས་ཤིག་ཞེ་པོ་ཡིན། ཨ་ནི་ཁྱེད་རང་ཁ་རྗེ་དབང་ཐང་གང་ག་ཁྱེར་བྱས་ནས་ང་ཚོ་ལ་ཨ་ནི་བཤགས་པ་བྱེད་ག་ཤོག་ཟེར་ནས་མར་པ་ལོ་ཙཱ་བ་སོང་ཡིན་པ་རེད། ཨ་ནི་རྔོན་ཆོས་སྐུ་རྡོ་རྗེ་པའི་ཅ་ལག་ཡི་ཞེ་དྲག་ཡོད་རེད། མི་ཚང་ཆེན་པོ་ཆགས་བསྡད་ཡོད་རེད། ཡང་ཡང་དང་གསེར་དང་དེ་འདྲ་མང་པོ་ཡོད་ཡིན་པ་རེད། དེ་འདྲ་རི་དྭགས་ག་ས་ཆུ་བོ་མང་པོ་ཞེ་དྲག་ཡོད་ཡིན་པ་རེད། རི་དྭགས་ག་རེ་ཟེར་དགོས་ན། སེམས་ཅན་མང་པོ་ཡོད་པ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་སེམས་ཅན་ཚང་མ་ཐམས་ཅད་དེ་རྒྱུ་ཅ་ལག་གང་ག་ཁྱེར་བྱས་ནས་ཁ་རྗེ་དབང་ཐང་གང་ག་གཞུང་བཞེས་བཏང་བ་ད། མར་པ་ལོ་ཙཱ་བ་གིས་གཞུང་བཞེས་བཏང་བ་རེད། ཨ་ནི། ར་ཅིག་ར་ཅིག་རྐང་པ་ཆག་བྱས་ནས་འགྲོ་མ་ཐུབ་དེ་སྤྱི་ཁོག་ལས་ནས། དེ་སྤྱི་ཁོག་ཁྱེར་མ་ཐུབ་དེ་རང་ད་ཨའུ་ཙི་མེད་འགྲོ་སོང་སོ་ནམ་ཞིག་བཞག་བྱས་ནས་གཞན་མ་གང་ག་དེད་ནས་ད་ལྷོ་བྲག་བར་དུ་འགྲོ་དགོས་དེ་ཐག་རིང་པོ་ཞེ་དྲག་ཡོད་རེད་བ། ལྷོ་བྲག་བར་དུ་དེད་འགྲོ་ནས་ཨ་ནི་རྗེ་བཙུན་མི་ལ་སྔོན་ལ་གཏོང་ནས་ལྷས་ཁ་ལ་ཁ་དེ་ཡང་བདག་མེད་མ་སྐུ་མདུན་བྱོན་བྱས་ནས། སྐུ་མདུན་ཡར་ཞུས་བྱས་ནས་ཆང་ཞིམ་པོ་ཅིག་བསྐོལ་རོགས་གྱིས་ཟེར། ང་ཚོ་ཁ་ཡི་ཞེ་དྲག་སྐོམ་གྱི་འདུག་བསྡད་ས་ཅིག་གྲ་སྒྲིག་བྱེད་ག་འགྲོ་ཤོག་ཟེར་ནས། མི་ལ་སྔོན་ལ་གཏོང་ཡིན་པ་རེད། སྔོན་ལ་གཏོང་བྱས་ནས་ཨ་ནི་བླ་མ་ལ་ཕྱག་འཚལ་ཏེ་ཁོ་བླ་མ་ཡང་ཁྱོན་ནས་མི་ལྟ་གི་མ་རེད། སྨོན་ལམ་བཏབ་བྱས་ནས་དེ་ཡང་ཕྱག་འཚལ་ཏེ་ཞལ་ཕར་ལོག་དེ་ཡང་ཕྱག་འཚལ་ག་འགྲོ་དུས་ཞལ་ཕར་ལོག་དེ་འདྲ་བྱས་ནས་ཁྱོན་ནས་མི་ལྟ་རུ་མ་བྱས་རེད་མར་པ་ལོ་ཙཱ། མི་ལྟ་རུ་མ་བྱས་ས་ནི་རྗེ་བཙུན་མི་ལ་འོ་ཐོག་ཐག་ཆོད་ནས་ང་རང་ད་དེ་འདྲ་བྱས་རེད་དེ་ད་རྔོན་ཆོས་སྐུ་རྡོ་རྗེ་ཕེབས་ཡོད། རྔོན་ཆོས་སྐུ་རྡོ་རྗེ་དེ་ནི་སེམས་ཅན་དང་གང་ག་དེད་བྱས་ནས་ཕེབས་ཀྱི་ཡོད་ཟེར་བླ་མ་ལ་ཡར་ཞུས་ནས། ང་སྔར་ནས་ག་རེ་ཟེར་བ་རྒྱ་གར་ནང་ལ་ལ་རྒྱག་ཆུ་རྒྱག་ད་ག་རམ་གྱི་དཀའ་ངལ་བྱེད་ཀྱི་ནས་རྒྱུད་ཀྱི་གླེགས་བམ་ལ་སོགས་པ་སོགས་གདན་འདྲེན་ཞུ་དུས་སྐབས་ལ་དཔེར་ན་བྲིས་ནས་ང་གདན་འདྲེན་ཞུ་མཁན་ཕེབས་བསུ་ཞུ་མཁན་ཙམ་ཡང་མི་འདུག་ཟེར། ད་ལྟ་ཁོ་ཡི་སེམས་ཅན་དེ་ཚོ་ཅིག་ཁྲིད་འོང་དེ་ལ་ང་ཕེབས་བསུ་ཞུ་ལོང་མི་འདུག་ཟེར་ནས་བཀའ་གནང་བ་རེད། མར་པ་ལོ་ཙཱ། ཨ་ནི་ཡང་བདག་མེད་མ་གིས་སློབ་མ་གྲྭ་པ་མང་པོ་ཅིག་མགྱོགས་པ་རུ་རུ་བཟོས་བྱས་ནས་ཨ་ནི་ཕེབས་བསུ་ཞུ་ག་བཏང་། ཡང་བདག་མེད་མ་གིས་ཆང་ཅིག་བཙོས་བྱས་ནས་ཆང་དེ་ཚོ་བསྐོལ། འོ་དེ་འདྲ་བྱས་ནས་ཡར་ཡོང་ནས་དེ་བྱས་དུས་སྐབས་ལ་ཨ་ནི་མཛོད་སྐུ་དེ་སྟོན་གྱི་ཡོད་རེད་བ། མཛོད་སྐུ་དེ་སྟོན་བྱས་ནས་ཁྲི་ཐོག་པདྨ་རཱ་ག་དེ་ཡར་ཕེབས། དེ་འདྲ་བྱུང་དུས་སྐབས་ལ་དེ་ནས་ཁྲི་ཐོག་པདྨ་རཱ་ག་དེ་ག་འདྲ་སེ་བྱུང་སོང་། ཡི་གེ་དེ་ག་འདྲ་བྱུང་སོང་། དེ་བྱས་དུས་སྐབས་ལ་ད་མཐར་ཐུག་ས་དེ་ཡང་བདག་མེད་མ་ལ་ཐུག་རེད་བ། ད་ཡང་བདག་མེད་མ་ཉིན་ལྟར་གཏོང་རེས་བྱས་བྱས་དེ་བྱས་དུས་སྐབས་ལ་ཡང་བདག་མེད་མ་བྲོས་བྱས་བྱས་ནས་མཆོད་ཁང་ནང་ཡར་བྲོས་ནས་མར་པ་ལོ་ཙཱ་བ་ཞོགས་པ་དེད་འོང་། ཞོགས་པ་དེད་འོང་དུས་མཆོད་ཁང་སྒོ་མར་མནན་ནས་ཨ་ཤི་རྒྱབ་བསྡད་དེ་སྒོ་དེ་འདྲ་བྱུང་བ་རེད། དེ་རྗེ་བཙུན་མི་ལ་དཔེ་ཞེ་ཐག་འདྲ་མི་ཆོད་ནས་ང་མི་དགོས་ནས་བླ་མའི་གི་ཡུམ་ཡན་ཆད་ང་གིས་ཕོངས་པར་བྱས་སོང་། ད་ང་ཡི་སྐྱེ་བ་དེ་དེ་ལས་སྡུག་པ་མི་འདུག་ད་ལྟ་རང་དཔེ་ས་འོག་ལ་མར་འཐེན་ཆོག་བསམ་ས་འདྲ་མི་དེ་དྲན་བྱུང་། འོ་ཐོག་བྱུང་དེ་འདྲ་བྱས་དུས་སྐབས་ལ་ནི་རྔོན་ཆོས་སྐུ་རྡོ་རྗེ་གིས་བློ་གསོ་མང་པོ་བཏང་ནས་རང་གིས་རང་བསད་པ་དེ་སྔར་ལ་ནི་སྡིག་པ་ཆེན་པོ་ཞེ་དྲག་རེད། བཀའ་མང་པོ་ཅིག་གནང་བྱས་ནས་ནི་སྲོག་བཅད་མ་བཅུག་གཞན་ཁོ་རང་ཁོ་རང་སྲོག་བཅད་རྒྱུ་བྱས་རྗེ་བཙུན་མི་ལ། འོ་དེ་ད་ལྟ་པཎ་ཆེན་ནཱ་རོ་པའི་ཕྱག་བཞེས་ཡིན་ཟེར་དེ་དེ་རེད། ཕན་ཡོན་ལ་ཡིད་ཆེས་ན་གཟོད་དང་། ཕན་ཡོན་ལ་ཡིད་ཆེས་ན་གཟོད་དང་། རྐང་ལག་ཀྱང་དེ་ལས་རིང་ཙམ་ཡོད་ན་མྱོས་པ་འབྱུང་ཞེས་ཕུར་ལྕོག་ངག་དབང་བྱམས་པས་གསུངས་ཚུལ་ཟེར། ཕུར་ལྕོག་ངག་དབང་བྱམས་པ་ཧ་མ་རྐྱང་ཕྱག་ཞེ་དྲག་འཚལ་ནུ་གོ། ཕུར་ལྕོག་ངག་དབང་བྱམས་པ་ཧ་མ་རྐྱང་ཕྱག་ཞེ་དྲག་འཚལ་ནས་རྐྱང་ཕྱག་ཞེ་དྲག་འཚལ་དུས་སྐབས་ལ་རྐྱང་ཕྱག་གི་ཕན་ཡོན་ལ་སོགས་པ་དེ་ཚོ་དགོངས་ཏེ་ཕུར་ལྕོག་ངག་དབང་བྱམས་པ་སྐུ་གཟུགས་ཆེན་པོ་ཞེ་དྲག་ཡོད་རེད། ང་ལྷོ་པ་ཁང་པ་ང་ལྷོ་པ་ཁང་པ་ནས་གཟོད་དེ་ལས་ཆེ་ཙམ་ཞིག་ཡོད་ན་བསམ་སོ་འདྲ་མི་ཞིག་དྲན་གྱི་འདུག་ཟེར། ཕྱག་གི་ཕན་ཡོན་དེ་ཚོ་ཐོབ་དུས་སྐབས་ལ་རང་གི་ལུས་ཀྱི་འོག་ལས་ནས་ཀྱི་ས་གི་རྡུལ་གྱི་གྲངས་དང་མཉམ་པ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་བསོད་ནམས་བསགས་རྒྱུ་གསུངས་ཡོད་རེད་བ། དེ་བྱས་དུས་སྐབས་ལ་གཟོད་དེ་ལས་ཆེ་ཙམ་ཞིག་ཡོད་ཆོག་བ་བསམ་སོ་འདྲ་མི་ཕུར་ལྕོག་ངག་དབང་བྱམས་པ་དེ་འདྲ་གསུངས་ཡིན་པ་རེད། གསུངས་ཚུལ་དང་། ཐལ་མོ་སྦྱར་ལས་ནི་མུ་སྟེགས་པའི་ལུགས་ཡིན་པས་ཟེར། ང་རང་ཚོ་ཕྱག་འཚལ་དུས་སྐབས་ལ་དེ་འདྲ་ཁྱོན་ནས་བྱེད་རྒྱུ་མེད་རེད། ད་རེས་སང་ཉིན་ཕྱི་རྒྱལ་བ་དེ་ཚོ་ཕྱག་འཚལ་དུས་ཡིད་ཆེས་མི་ཆེས་དེ་འདྲ་བྱེད་དགོས་འདུག་རྒྱ་ནག་ནང་ལ་རྒྱ་མི་དེ་ཚོ་ཕྱག་འཚལ་དུས་ཡིད་ཆེས་མི་ཆེས་དེ་འདྲ་བྱེད་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ཏེ་ཁོ་རང་ཚོ་སྤྱང་ལོང་འགྲོ་བྱས་ནས་དེ་འདྲ་བྱེད། ཨ་ནི་རྒྱུ་མཚན་དེ་འདྲ་དེ་འདྲ་རེད་ཟེར་བཤད་དུས་སྐབས་ལ་ཨ་ནི་རྒྱུ་མ་དེ་འདྲ་ཅིག་ཕྱག་འཚལ་གྱི་འདུག་འོ་དེ་མུ་སྟེགས་པའི་གི་ལུགས་རེད་ཟེར། རང་རེས་དེ་མི་བྱ་བའི་ཐལ་མོ་ཁོང་སྟོང་ཐལ་མོ་ནང་དུ་བཅུག་པས་ནོར་བུ་དབྱིག་ལྟ་བུ་བྱེད་ཟེར། ནོར་བུ་དབྱིག་ལྟ་བུ་བྱས་པ་ཡིན་ན་ནོར་བུ་རེ་རེ་ཕུལ་ཡས་ཀྱི་ཕན་ཡོན་ཡོད་ཟེར། དེའི་སྤྱི་བོར་བཞག་པས་སངས་རྒྱས་ཀྱི་གཙུག་ཏོར་ཟེར། ད་ལག་པ་ཐལ་མོ་སྦྱར་ནས་ཏོག་ཙམ་སྤྱི་བོར་བཞག་དུས་སྐབས་ལ་གཙུག་ཏོར་སྒྲུབ་པའི་བག་ཆགས་ཞུགས་ཀྱི་རེད་ཟེར། སྨིན་མཚམས་སུ་བཞག་པ་དེ་ཡིན་ཟེར་ན་མཛོད་སྤུ་སྒྲུབ་པའི་ནུས་པ་བཞག་གི་རེད་ཟེར། མགྲིན་པར་བཞག་པ་དེ་ཡིན་ཟེར་ན་གསུང་ཚངས་པའི་ཡང་སྒྲུབ་པའི་ནུས་པ་བཞག་གི་རེད་ཟེར། སྙིང་གར་བཞག་པ་དེ་ཡིན་ཟེར་ན་ཐུགས་སྒྲུབ་པའི་ནུས་པ་བཞག་གི་རེད་ཟེར། སྤྱི་བོར་སངས་རྒྱས་ཀྱི་གཙུག་ཏོར་དུ་མགྲིན་པར་བཞག་པས་གསུང་ཡན་ལག་སྙིང་གར་བཞག་པས་ཐུགས་སྒྲུབ་པའི་ནུས་པ་འཇོག་ཅིང་། འདི་བསགས་སྦྱང་གཉིས་ཀ་སྦྱང་བས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་ལུས་ས་ལ་ཕབ་པ་དང་ལྡང་བའི་སྐབས། མཛུབ་མོ་བཀང་ན་དུད་འགྲོའི་སྨད་གདོང་དུ་འགྱུར་བས་རྒྱུད་རྒྱས་པར་གསུངས་པས་སོར་མོ་རྣམས་བཤིག་སྟེ་ས་ལ་དྲངས་པ་ལྟ་བུ་ཁུ་ཚུར་མི་བྱ་ཟེར། ང་རང་ཚོ་ད་རེས་སོང་ཕྱག་འཚལ་དུས་དེ་འདྲ་བྱེད་ཀྱི་ཞེ་དྲག་འདུག་མཛུབ་མོ་བསྐོར་བྱས་ནས་དེ་འདྲ་ཅིག་ས་ལ་བཞག་བྱས་དེ་འདྲ་འཕྲལ་འཕྲལ་ཅིག་བཞག་དགོས་རེད་མ་གཏོགས་དེ་འདྲ་གོམས་པ་ཡིན་ན་ཨ་ནི་དུད་འགྲོ་སྨན་པ་ཅིག་བོང་གུ་དང་རྟ་ལ་སོགས་པ་དེ་ཚོ་ཡོད་རེད་བ། དེ་འདྲ་སྐྱེ་བ་ལེན་ཡག་གི་རྒྱུ་བསགས་ཀྱི་རེད་ཟེར་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་འདྲ་བཙུགས་ཡོད་དང་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡར་ལངས་དུས་དེ་འདྲ་བྱས་མར་མནན་དུས་ཁོ་ལ་དེ་ཚོ་ལག་པ་དཔེ་ཡར་བརྐྱངས་བྱས་ནས་དེ་འདྲ་བྱེད་དགོས་ཀྱི་རེད། དེ་ཡི་ཕྱག་ཞབས་ཀྱི་ནི། ཕྱག་ཞབས་ཀྱི་སོར་མོ་དྲ་བས་སྦྲེལ་བ་ཚུལ་ཟེར། ལག་པ་དེ་ཚོས་དེ་འདྲ་བྱས་པ་ཡིན་ན། ཨ་ནི་ཕྱག་ཞབས་འཁོར་ལོ་ཚུལ་དུ་རུས་པའི་ཕྱག་ཕྱག་དང་ཞབས་སོགས་དྲ་བས་སྦྲེལ་བ་དང་ཟེར། འོ་དེས་སྒྲུབ་པའི་ནུས་པ་བཞག་གི་རེད་ཟེར། དེ་འདྲ་འདྲ་ཅིག་མ་བྱེད་ཅེས་དེ་འདྲ་འདྲ་ཅིག་བྱེད་པ་དེ། འོ་དེ་འདྲ་བྱེད་པ་རེད། ལག་པ་དཔྲལ་བ་ས་ལ་གཏུགས་ཟེར། ལག་པ་དང་དཔྲལ་བ་ས་ལ་གཏུགས་ཟེར། ལག་པ་ས་ལ་རེག་པ་དཔྲལ་བ་ས་ལ་ངེས་པར་དུ་གཏུགས་དགོས་རེད། ད་རེས་སང་ཕྱག་འཚལ་དུས་མགོ་ཟེར་མགོ་ཟེར་བྱས་མ་གཏོགས་ཕྱག་དེ་འཚལ་གྱི་མི་འདུག་ཧ་མ་འབྲས་བུ་ཚོགས་ཀྱི་ཤིང་ངོ་ཁ་ཡོད་མ་རེད། ཚོགས་ཆེན་པོ་ཞེ་དྲག་ཡོད་པ་བྱས་རྡོག་གྲལ་ནས་ཕྱག་འཚལ་དགོས་ཏེ། རྡོག་གྲལ་ནང་ལ་ཇ་ཐུག་ལ་སོགས་པ་ཚོས་གང་བྱས་ནས། ཁོང་ན་བཟའ་དཔེ་མི་སྲིད་རྫིག་པོ་བས་སྟོང་ཕྲག་གི་རིགས་ཡོད་པ་དེ་འདྲ་གོན་བསྡད་ཡོད་རེད་བ། འོ་དེ་ས་ལ་རེག་ནས་ཕྱག་འཚལ་དགོས་ཀྱི་འདུག་ན་བཟའ་དེ་ཚོ་ནི་མི་གཙང་བ་དེ་འདྲ་རེད་འགྲོ་གི་རེད་བ། དེ་ཡི་ཆེད་དུ་ནི། རྒས་ཡོལ་ཅིག་གིས་ཡར་བཅག་ནས་རྒས་ཡོལ་གྱི་གཟིངས་ཅིག་ཡར་བཅག་ནས་གཟིངས་དེ་ལ་དཔེ་དགུ་ཐོག་ཟེར་ཐོག་ཟེར་བྱེད་ཀྱི་རེད། དེ་འབྲས་བུ་ཚོགས་ཀྱི་ཤིང་ངོ་ཕྱག་འཚལ་ཚུལ་དེ། དེ་བྱེད། བྱེད་ལོ་ཙམ་ཞིག་མ་གཏོགས་ཕྱག་གི་ཕན་ཡོན་རང་ད་ཡོང་གི་མ་རེད་བ། ཁོ་ཕྱག་འཚལ་ཡིན་ན་ཁ་ཡོད་མ་རེད། འོག་ལ་གདམས་པ་དེ་འདྲ་རྒྱག་གི་རེད། ང་རང་ཚོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དཔེ་དགུ་དེ་ཡིན་གཅིག་མིན་གཅིག་ས་ལ་ཡན་ལག་ལྔ་ས་ལ་མ་རེག་ན་ཨ་ནི་ཕྱག་འཚལ་གོ་ཆོད་མ་རེད། དུད་འགྲོ་ལ་སྐྱེ་ཡས་ཀྱི་ཉེས་པ་བསགས་ཀྱི་རེད། དཔེར་ན་དཔེ་དགུ་དེ་ས་ལ་མ་རེག་པ་ཅིག་དེ་བྱས་པ་ཡིན་ན། ལག་པ་དང་དཔྲལ་བ་ས་ལ་གཏུགས། ཡང་ལྡང་བའི་སྐབས་འཁོར་བ་ལས་མྱུར་དུ་ལྡང་བའི་རྟེན་འབྲེལ་གྱི་གནད་ཡོད་པས། ཡང་མྱུར་དུ་ལྡང་བ་ཝ་ཝ་ཆོད་པ་ལྟར་བྱ་དགོས་ཟེར། ཡར་ལངས་དུས་ཁོ་ལ་མགྱོགས་པོ་ཡར་ལངས་དགོས་རེད། མགྱོགས་པོ་ཡར་མ་ལངས་པ་ཅིག་ག་ལེ་ག་ལེ་བྱས་པ་ཡིན་ན་ཨ་ནི་དུད་འགྲོ་དེ་འདྲ་སྐྱེ་ཡས་ཀྱི་ཉེན་ཡོད། དེའི་ནང་ནས་ཕྱག་ཞེ་དྲག་བསགས་ཀྱི་འདུག་ག་ལེ་ག་དུས་ཁོ་ལ་མར་ཉལ་བྱས་ནས་ངལ་གསོ་རྒྱག་གི་འདུག་ཨང་། ངལ་གསོ་རྒྱག་ནས་མར་ཉལ་ནས། ངལ་གསོ་རྒྱག་ནས་ཁ་ཡར་ཕར་ལྟ་ཚུར་ལྟ་བྱས་ནས་འདུག་བསྡད་དེ། ལྷ་ས་གླིང་སྐོར་ནང་ཕྱག་ཞེ་དྲག་འཚལ་གྱི་ཡོད་རེད། ད་རེས་སང་ས་ག་ཟླ་བ་རེད་བ། ཕྱག་འཚལ་གྱི་བས་གང་དུ་ཡོད་རེད། དཀའ་ལས་ཁག་བྱས་ནས་ད་ཡར་མ་ལངས་པ་བྱས་ནས་མར་ཉལ་ནས་ངལ་གསོ་རྒྱག་ནས། ཡར་ལངས་ནས་ནི་ལག་པ་གཉིས་ཐལ་མོ་སྦྱར་ནས་གཞི་ནས་ངལ་གསོ་རྒྱག་གི་ནི་འགྲིག་གི་རེད་དེ། མར་ཉལ་ཉལ་བ་ངལ་གསོ་རྒྱག་དགོས་རེད་བ། དེ་འདྲ་བྱེད་ཀྱི་མེད་པ་རེད་ད། མྱུར་དུ་མ་ལྡང་བའི་ཉལ་བ་དང་ཉལ་བ་དང་བྱས་ན་ལྟོ་འཕྱེ་སོགས་འགྲང་འགྲོ་རིགས་སུ་སྐྱེ་བས་ཟེར། ལྟོ་འཕྱེ་ཟེར་དེ་སྦྲུལ། སྦྲུལ་དེ་འདྲ་མར་ཉལ་འགྲོ་གི་རེད་བ། འོ་དེ་འདྲ་ལ་སྐྱེ་ཡས་ཀྱི་དེ་ནི་ལས་བསགས་ཀྱི་རེད་ཟེར། རིགས་སུ་སྐྱེ་བའི་ངལ་གསོ་དང་སྦྲགས་ནས་མགོ་ལྟོ་ཅིག་ལྡོག་པར་མི་བྱ་ཟེར། ཕྱག་སྔ་ཕྱི་ཡི་བར་དུ་ལུས་ལེགས་པར་མ་བསྲངས་པར་སྒུར་ཙམ་སྒུར་ཙམ་བྱས་ན། ཕྱག་སྔ་ཕྱི་ཡི་བར་དུ་ནི་ལུས་ལེགས་པར་བསྲང་པོ་བྱས་ཡར་དྲང་པོ་བྱས་ནས་ཡར་ལངས། ཨ་ནི་མར་ཕྱག་འཚལ་དུས་སྐབས་ལ་ལུས་ཚང་མ་ཐམས་ཅད་ས་ལ་རེག་བྱེད་པ་དེ་འདྲའི་ཕྱག་འཚལ། བྱས་ན་དུད་འགྲོ་ལྟ་བུ་མགོ་འབུར་སྐྱེ་བས། ལུས་ལེགས་པར་བསྲངས་ཟེར། ཚོགས་བསགས་པའི་ཕྱིར་ཕྱག་རེ་རེ་ནས་ཚུལ་མཐུན་འཚལ་བ་ལས། གྲངས་གང་མང་ཆེད་དུ་སྦྱོར་ཆོས་མི་བྱེད། རྗེ་ཡི་སྐབས་སུ་ལ་སྔོན་འགྲོ་སྦོམ་སོགས་གྲངས་ལ་གཙོ་བོ་མི་མཛད་པར་གྲངས་མང་པོ་མ་བྱུང་བས་དཔེ་ལེགས་པ་ཞིག་བྱ་ཟེར། དཔེ་དག་པོ་ཅིག་བྱེད་དགོས་རེད་མ་གཏོགས་གྲངས་ཀ་ཆུང་ཆུང་ས་ནས་ཕན་ཐོགས་ཀྱི་མ་རེད་ཟེར། འགའ་ཞིག་སྔོན་འགྲོ་གཏོང་བ་ཡིན་ཟེར་ནས་ཕྱག་སྦོམ་གཏོང་བའི་ཚུལ་ལས་ལྷག་ཆོས་ཆེན་པོ་བྱས་པ་དེ་འདྲ་མི་རུང་། གསུང་མ་བརྗོད་ཀྱི་བར་དུ་ཚོགས་བསགས་སྒྲིབ་སྦྱང་དགོས་པས་རང་རེ་ལས་དང་པོ་བ་མི་ཚེ་ཧྲིལ་པོའི་ཚོགས་བསགས་སྦྱང་ལ་འབད་དགོས། སྒོམ་དང་བསགས་སྦྱང་ནང་ལས་བསགས་སྦྱང་གཙོ་ཆེ་སྟེ་སྔོན་འགྲོ་གཏོང་ཟེར་ཞེས་ཟེར་ནས་བློ་འབེལ་པོ་བྱེད་སྲོལ་ད་ལྟ་དུ་བསྡད་པས་འགའ་ཡང་མི་ལེགས། ཚོགས་བསགས་ཀྱི་སྒྲིབ་སྦྱང་བྱས་ན། སྦོམ་མི་ལོང་བའི་ངལ་བ་དང་སེམས་ཁྲལ་བྱ་མི་དགོས་པས་སྔར་ཚོང་པ་བཞི་ལས་གཅིག་གིས་གྲངས་མ་ལོངས་པ་ན་གཞན་སོང་གིས་དེ་ལ་གྲངས་ཇི་ཙམ་སོང་དྲིས་པས་ཁོང་གིས་ཁྱེད་ཅག་གྲངས་གཙོ་བོ་བྱེད་ཀྱི་ཡོད་དོ་ཟེར་བའི་ལོ་རྒྱུས་ལྟར་ཡིན། དེ་ཡང་རང་ན་ཚེ་ཚོད་བཟང་ལ་གྲངས་མང་བ་ཞིག་དགོས་ཟེར། གྲངས་བརྩི་བའི་རྗེས་སུ་ཡི་རང་དགེ་བའི་འོང་ཆེད་ཡིན། སྤྱིར་ན་ཕྱག་རེ་བྱས་པ་ཞག་དང་ཞོར་ལ་བྱེད་དུ་ཡོད་དེ། ལམ་དུ་འགྲོ་བའི་ཚེ་ན་ཡང་སྐུ་གསུང་ཐུགས་རྟེན་སོགས་མཐོང་ན་གུས་ཚུལ་གྱིས་ཕྱག་ཐལ་མོ་སྦྱར་བའི་ཚུལ་གྱིས་ཡང་ཕྱག་བྱེད་པར་འགྲོ། ཉམས་ལེན་བྱེད་ཤེས་པ་ཞིག་ཡིན་ན་ལུས་ཀྱི་གཡོ་འགུལ་བྱེད་སོགས་ཀྱི་ཆོས་སུ་འགྲོ་བ་ཞིག་བྱ་རྒྱུ་ཡོད་གསུངས་ཟེར། ཨ་ཏོ་སྐད་ཅིག་ནས་ད་དེ་བར་དུ་བཞག་ཨ་ནི་ད་རེས་དཔེར་ན་ང་རང་ཚོ་ཚོགས་ཞིང་གསལ་འདེབས་པ་དེ་ནས་བཟུང་སྟེ་བཤད་པ་རེད་བ། ཚོགས་ཞིང་གསལ་འདེབས་པ་ཟེར་ཡིན་ནི་ག་རེ་རེད་ཟེར་ན་རང་གི་ཚོགས་བསགས་པས། རང་གི་ཚོགས་བསགས་པ་ལ་དེ་ནས་མེད་དུ་མི་རུང་བ་ཚོགས་ཀྱི་ཞིང་ཟེར་ཡིན་དེ་ས་བོན་གཏོར་ས་ཀྱི་ཞིང་དེ་ཡིན་ས་ཚོགས་ཞིང་གསལ་འདེབས་པ་ཟེར། ཚོགས་ཞིང་གསལ་འདེབས་པ་ལ་སྤྱིར་ཁྲོམ་ཚོགས་སུ་གསལ་འདེབས་པ་དང་ཐོ་བརྩེགས་སུ་གསལ་འདེབས་པ་དང་། ད་ག་ནང་བཞིན་ཀུན་འདུས་ནོར་བུ་ལུགས་ཀྱི་ནས་ཚོགས་ཞིང་གསལ་འདེབས་ལུགས་མང་པོ་ཡོད་རེད། དེའི་ནང་ནས་ད་ལྟ་ང་རང་ཚོ་ད་རེས་གསལ་འདེབས་པ་དེ་ཡིན་ན་ཚོགས་ཞིང་ཁྲོམ་ཚོགས་སུ་གསལ་འདེབས་པ་ཟེར་ཡིན་དེ་རེད། ཡར་དྲངས་བྱས་ནས་ཚོགས་གསོག་པའི་རྒྱ་ཆེན་པོ་བསམ་བློ་གཏོང་ཡ་དེ་རེད། དེའི་ཙམ་གྱིས་ནི་ཚོགས་བསགས་པ་དེ་ཡང་རྒྱ་ཆེན་པོ་ཡོང་གི་རེད་བ། དེ་ཡང་བླ་མ་མཆོད་པ་གི་བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ལོ་མ་སྨན་དང་འབྲས་བུ་ཡོངས་འདུའི་འདོད་དགུ་དཔག་བསམ་ལྗོན་པའི་རྩེར་ཟེར། འདོད་དགུ་དཔག་བསམ་ལྗོན་པའི་རྩེར་ཟེར་ཏེ་དེའི་ཁ་ཐུག་དེ་ན་ནི་པདྨ་ག་ས་སེང་གེའི་ཁྲི་ལ་སོགས་པ་དེ་ཚོ་ངོས་འཛིན་བྱེད་དགོས་རེད་བ། གདོང་ལྔ་འབར་བའི་རིན་ཆེན་ཁྲི་སྟེང་ཆོས་ཀྱི་ཉི་ཟླ་རྒྱས་པའི་སྟེང་ཟེར། གདོང་ལྔ་འབར་བའི་ཟེར་ཏེ་གདོང་ལྔ་ཟེར་ཏེ་སེང་གེ་ཡི་མིང་རེད་བ། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་དེ་འདྲ་ཅིག་བསམ་བློ་ཐོངས། གདོང་ལྔ་འབར་བའི་རིན་ཆེན་ཁྲི་སྟེང་ཆོས་ཀྱི་ཟེར་ཏེ། པདྨ་གི་མིང་རེད་བ། པདྨ་བང་རིམ་11། དེ་འདྲ་བསམ་བློ་ཐོངས། དེ་ཡི་སྟེང་དུ་ཉི་མ་དང་ཟླ་བའི་སྟེང་། དབུས་སུ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། དེ་ཡི་ནི་ཕུང་པོ་ལྔ་རྣམ་པར་དག་པའི་དག་བྱ་རྒྱལ་བ་རིགས་ལྔ། ཀུན་གཞི་རྣམ་པར་དག་པའི་དག་ཆ་དེ་སྤྱན་མ་ལ་སོགས་པ་ཡུམ་བཞི། སྐྱེ་མཆེད་དྲུག་དང་རྩ་རྒྱུད་ཀྱི་ཚིག་རྣམ་པར་དག་པའི་དག་ཆ་དེ་བྱང་ཆུབ་སེམས་དཔའ་བརྒྱད། ཡན་ལག་བཅུ་རྣམ་པར་དག་པའི་དག་ཆ་དེ་ཁྲོ་བོ་བཅུ་ལ་ཤར་བསྡད་མཁན། དེ་ནས་གཟུགས་རྡོ་རྗེ་མ་ལ་སོགས་པ་ལྔ་པོ་དེ་ཡོད་མ་རེད་དེ། ཡིན་ན་སེམས་བདེ་དགོས་རེད་ཟེར། གཟུགས་རྡོ་རྗེ་མ་དེ་སྤྱན་མ་གི་ཡུལ་དང་། སྒྲ་རྡོ་རྗེ་མ་དེ་ཕྱག་ན་རྡོ་རྗེ་གི་ཡུམ་ལ་སོགས་པ་ཨོ་ཏོ་སུ་བྱས་ནས་རྡོ་རྗེ་མ་ལྔ་པོ་དེ་གསལ་བཏབ། གསལ་བཏབ་ཚར་སོང་ན་ཡན་ལག་ལ་སོགས་པ་ཚང་མ་གསལ་བཏབ་ན་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བ་སྤུ་21000་དེ་ང་རང་ཚོའི་བ་སྤུ་དང་མི་འདྲ་བྱས་ནས་གྱེན་དུ་ཡར་ལངས་བསྡད་མཁན། གྱེན་ལ་ནི་གཡས་སྐོར་བྱས་ནས་དུང་དཀར་གཡས་འཁྱིལ་ནང་བཞིན་བྱས་ནས་གཡས་སྐོར་བྱས་ནས་ཡར་འགྲོ་བསྡད་མཁན། བ་སྤུ་ཁུང་བུ་རེ་རེ་ལ་ཡང་སངས་རྒྱས་རེ་རེ་ཡོད་པ། སངས་རྒྱས་དེ་ཡང་དེ་ནས་སངས་རྒྱས་ཀྱི་ཞིང་ཁམས་འཁོར་དང་བཅས་པ་གང་ག་བའི་བ་སྤུ་གཅིག་གིས་དེ་ཚོ་ཁྱབ་བསྡད་མཁན། བ་སྤུ་དེ་ཆེ་རུ་མི་འགྲོ་བ་དང་སངས་རྒྱས་ཀྱི་ཞིང་ཁམས་དེ་ཆུང་རུ་མི་འགྲོ་བ། དེ་འདྲ་ཅིག་བསམ་བློ་བཏང་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་གསལ་བཏབ། འཇིག་རྟེན་པ་རྣམས་ཞབས་ཀྱིས་འདེགས་ཟེར་དེ་བཤད་ཚུལ་མི་འདྲ་བ་མང་པོ་ཅིག་ཡོད། དཔེར་ན་ང་ཚོ་འཇིགས་བྱེད་དང་བདེ་མཆོག་དང་དེ་ཚོའི་ཞབས་གནས་ལ་འཇིག་རྟེན་པའི་ལྷ་མང་པོ་ཅིག་མནན་བཞག་གི་འདུག་ཨ། འོ་དེའི་ཚུལ་འདྲ་མོ་ཅིག་ཞབས་གནས་ལ་བསམ་བློ་གཏོང་ན་ཡང་འགྲིག་གི་རེད། དེ་ཙམ་གྱིས་མ་ཟད་མན་ངག་ལུགས་བྱས་པ་ཡིན་ན་འཇིག་རྟེན་པའི་ལྷ་མཐུ་བོ་ཆེ་ལ་སོགས་པ་དེ་ཚོ་ང་ཚོ་འཇིག་རྟེན་ནང་ལ་མཆོག་ཏུ་གྱུར་པ་རེད་དེ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཞབས་ཀྱི་པདྨ་ལ་པད་སྐོར་རེ་ཙམ་ཡང་མི་བཟོད་པ། དེ་ཙམ་གྱི་ཡོན་ཏན་ཙམ་ཡང་མེད་པ། དེ་འདྲ་རེད་ཟེར་ནས་ཞབས་ཀྱིས་འདེགས་ཟེར་དགོས་ཏེ། བླ་མ་མན་ངག་ལུགས་བྱེད་ཀྱི་ཡིན་ན་དེ་འདྲ་རེད་གསུངས་འདུག་དཔེར་ན་ང་རང་ཚོ་ལྷ་དང་མི་དང་ཀླུ་ལ་སོགས་པ་སྤྱི་གཙུག་གི་ནི་ཞབས་པད་ལ་གཏོགས་པ་ཟེར་རྗེ་བཙུན་འཇམ་དཔལ་ག་རེ་ཟ་དེ་སྨན་བླ་ནང་ལ་ཅི་ཡོང་བ། འོ་དེ་བཟོ་ལྟ་འདྲ་མོ་ཅིག་བྱས་ནས། འཇིག་རྟེན་པའི་ལྷ་མཐུ་བོ་ཆེ་བའི་སྐད་གྲགས་ཆེན་པོ་དེ་ཚོས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཞབས་ཀྱི་པདྨ་ལ་དབུ་ཡི་སྤྱི་གཙུག་དབུ་ཡི་སྤྱི་གཙུག་རེ་གི་ཡིན་ན་ཡང་དེ་ཙམ་གྱི་བསོད་ནམས་མེད་པ། དེ་ལས་དམན་པ་ཅིག་འོ་དེ་འདྲ་ཅིག་བསམ་བློ་གཏོང་དགོས་རེད་ཟེར། འཇིག་རྟེན་པ་རྣམས་ཞབས་ཀྱིས་འདེགས་ཟེར། ད་མཐའ་སྐོར་རིགས་བཞི་དངོས་བྱོན་བླ་མ་ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་ཟེར་དེ་སྐོར་ལ་སྟེང་དུ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་ལྔ། གཡས་སུ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། གཡོན་སུ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ། དེ་རེ་རེ་ལ་ཡང་བཀའ་གདམས་བརྒྱུད་པ་གསུམ་པོ་རེ་རེ་རེ་ནས་ཚོམ་བུ་གསུམ་རེ་གསུམ་རེ་ཡོད་པ། དེ་དག་གི་མདུན་དུ་བཀའ་གདམས་གསར་མ་ཡི་བླ་མ་20་ཐམ་པ་ཡོད་དེ་ཀྱི་དེ་བླ་མ་སྡེ་ལྔ་བྱས། པདྨ་གི་བང་རིམ་ག་རེ་ཟ་འདབ་མ་བཞི་པོ་དེ་ཡི་སྟེང་དུ་ཡི་དམ་གསང་བདེ་འཇིགས་གསུམ་དང་ཡི་དམ་དགྱེས་པ་རྡོ་རྗེ། འོ་དེ་འདྲའི་དཀྱིལ་འཁོར་རྟེན་དང་བརྟེན་པ་གསལ་བཏབ་ཐུབ་ན་རབ། དེ་མ་ཐུབ་ན་དེ་ནས་བརྟེན་པ་ལྷ་ཐམས་ཅད་གང་ག་གསལ་བཏབ། དེ་ཡང་མ་ཐུབ་ན་དེ་ནས་ལྷ་གཙོ་བོ་དེ་བསམ་བློ་གཏོང་། དེའི་འོག་མ་དེ་ནི་ལ་དེ་ནས་དུས་འཁོར་དང་འཇམ་དཔལ་རྡོ་རྗེ་ལ་སོགས་པ་དང་འོ་དེ་ཚོ་གི་བླ་མེད་ཀྱི་རྣལ་འབྱོར་བླ་མེད་རྒྱུད་ཡི་དམ་གྱིས་བསྐོར་དེ་ཀྱི། དེའི་རྗེས་འོག་ལ་རྣལ་འབྱོར་རྒྱུད་ཀྱི་ཡི་དམ་ཀུན་རིག་དང་རྡོར་དབྱིངས་ལ་སོགས་པ་རྣལ་འབྱོར་རྒྱུད་ཟེར་གྱི་རེད་བ། ཕྱག་རྡོར་འབྱུང་པོ་འདུལ་བྱེད་དེ་ཚོ་དྲངས་ཏེ་རྣལ་འབྱོར་རྒྱུད་ཟེར་གྱི་རེད་བ། ད་སྤྱོད་རྒྱུད་ཟེར་ཡིན་དེ་རྣམ་སྣང་མངོན་བྱང་གཙོ་བོ་འདྲ་མི་དེ་རྣམ་སྣང་མངོན་བྱང་མ་གཏོགས་གཞན་ཞེ་དྲག་མི་འདུག་བ། དེ་རྣམ་སྣང་མངོན་བྱང་ལ་སོགས་པ་དེ་ཚོ་ནི་སྤྱོད་རྒྱུད། ད་ག་ནང་བཞིན་བྱས་ནས་དེ་ནས་འཁྲུལ་པ་དང་མི་འཁྲུལ་པ་དང་རིགས་གསུམ་མགོན་པོ་དང་རྒྱལ་བ་དེ་ནས་ཚེ་ལྷ་རྣམ་གསུམ་ལ་སོགས་པ་དེ་ཚོ་དྲངས་ཏེ་བྱ་རྒྱུད། དེའི་འོག་ལ་དེ་ནས་བསྐལ་བཟང་གི་སངས་རྒྱས་1000་ལ་སོགས་པ་དེ་ཚོ་མཆོག་གི་སྤྲུལ་སྐུ་ཡི་རྣམ་པ། དེའི་འོག་ལ་བྱང་ཆུབ་སེམས་དཔའ། དེ་ནས་རང་རྒྱལ་ཉན་ཐོས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ཚོ་བས། སྡོང་པོ་11་མཆོད་རྟེན་གྱི་བང་རིམ་ནང་བཞིན་བྱས་ནས་11་བས་མཐའ་བསྐོར་ནས་དེ་ཚོ་བཞུགས་བསྡད་མཁན་ཅིག་རང་གི་ཚོགས་བསགས་སྒྲིབ་སྦྱང་བས་སྨིན་པ་ཆགས་བསྡད་ཡོད་ཅེས་ཚོགས་ཞིང་ཚང་མ་ཐམས་ཅད་རང་ལ་ཞལ་གཟིགས་ནས་བཞུགས་བསྡད་མཁན་ཅིག་བསམ་བློ་གཏོང་ན་ཡང་འགྲིག་གི་རེད། ཡང་ན་ནི་གཙོ་བོ་ལ་ཞལ་གཟིགས་བྱས་ནས་གང་ག་བས་ནང་ལོགས་ལ་ཞལ་བལྟས་བྱས་ནས་བཞུགས་བསྡད་མཁན་དེ་འདྲ་ཞིག་བསམ་བློ་གཏོང་ན་ཡང་འགྲིག་གི་རེད། དེ་དག་ཐམས་ཅད་ཀྱི་སྐུ་རྡོ་རྗེ་རྣམ་སྣང་གི་ངོ་བོ་ཡི་གེ་ཨོཾ་དཀར་པོ་སྤྱི་བོ་ལ། མགྲིན་པ་འོད་དཔག་མེད་ཀྱི་ངོ་བོ་གསུང་རྡོ་རྗེ་འོད་དཔག་མེད་ཀྱི་ངོ་བོ་ཡི་གེ་ཨཱཿ་དམར་པོ། ཐུགས་ཀ་ལ་དེ་ནས་མི་བསྐྱོད་པའི་ངོ་བོ་ཡི་གེ་ཧཱུྃ་སྔོན་པོ། དེ་ནས་ལྟེ་བ་ལ་རིན་ཆེན་འབྱུང་གནས་ཀྱི་ངོ་བོ་སཾ་སེར་པོ། གསང་གནས་སུ་དོན་ཡོད་གྲུབ་པའི་ངོ་བོ་ཧཱུྃ་ལྗང་ཁུ། དེ་འདྲ་ཡི་གེ་ལྔ་པོ་དེ་བསམ་གཏོང་། ཆོ་ག་གང་རང་ལ་ཡི་གེ་གསུམ་དགུ་གསུམ་ཟེར་གྱི་མ་གཏོགས་ཡོད་མ་རེད། ཡི་གེ་གཉིས་པོ་དེ་ཡང་དེ་ནས་གསལ་བཏབ་དགོས་རེད། དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་དེ་ཡང་ལྕགས་ཀྱུ་གི་རྣམ་པ་དེ་འདྲ་འཕྲོས་བསྡད་མཁན་ཅིག་འོད་ཟེར་ཚང་མ་ཐམས་ཅད་གཅིག་ཏུ་བསྒྲིལ། གཅིག་ཏུ་བསྒྲིལ་བྱས་ནས་ཨ་ནི་ཡང་ཁ་བཞག་ནས་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་བྱོན། སངས་རྒྱས་རེ་རེ་ཡི་ཐུགས་ཀར་ཟུག་བྱས་ནས་ཚོགས་ཞིང་ཆ་ཚང་བ་རེ་རེ་གསལ་བཏབ་བྱས་ནས་ཨ་ནི་ཚོགས་ཞིང་ད་ལྟ་དམ་ཚིག་པའི་ཚོགས་ཞིང་སྒོ་ལས་ལྷུ་དེ་གཅིག་དང་གཅིག་འཐེན་བྱས་ནས་ཚོགས་ཞིང་གཅིག་ཏུ་གྱུར། ཛཿ་ཧཱུྃ་བཾ་ཟེར་མར་བལྟས་དུས་སྐབས་ལ་ཡང་ལྷ་རེ་རེ་ལས་ཚོགས་ཞིང་ཆ་ཚང་བ་རེ་རེ་མར་བསྟན་ནས། ཨ་ནི་མགོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ནས་བཟུང་སྟེ་འོག་ཆོས་སྐྱོང་སྲུང་མ་ཡན་ཆད་ཚང་མ་ཐམས་ཅད་བླ་མ་ཀུན་འདུས་དང་ཡི་དམ་ཀུན་འདུས་དང་སངས་རྒྱས་ཀུན་འདུས་ཀྱི་ངོ་བོ་ཡིན་པ་དེ་དེས་ཤེས་ཐུབ་པ། ཚོགས་ཞིང་ལ་མཆོག་དམན་གྱི་དབྱེ་བ་རྟོག་པ་ལ་སོགས་པ་མི་འབྱུང་བ། དེ་ཚོའི་ཆེད་དུ་བསམ་གཏོང་། ཨ་ནི་མ་ལུས་སེམས་ཅན་གྱི་འདོན་པ་དེ་ལ་མ་ག་དྷ་བཟང་མོ་གིས། དེ་ནས་སངས་རྒྱས་ཉན་ཐོས་དང་བཅས་པ་གདན་དྲངས་པ་དེ་བསམ་བློ་གཏོང་བྱས་ནས་ཚོགས་ཞིང་རང་ཉིད་ཀྱི་ལག་པ་ལ་དཔེ་འཁྱེར་བྱས་ནས་གདན་དྲངས། དེ་བྱས། དེ་ནས་དེའི་རྗེས་སུ་དམ་ཚིག་པ་སོ་སོ་ལ་ཡེ་ཤེས་པ་སོ་སོ་མར་ཐིམ། དེ་ཐིམ་ཚར་སོང་ན་དེ་ནས་ཁྲུས་ཀྱི་ཁང་པ་བཞིན་དུ་དེ་བཞིན་པ་ཟེར་ཏེ་ཨ་ནི་ཁྲུས་ཁང་གཅིག་བྱས་ནས་ཚོགས་ཞིང་རྫུ་འཕྲུལ་གྱིས་མར་ཕེབས་བྱས་ནས་ཁྲུས་ཁང་ནང་དུ་ཕེབས་བྱས་ནས་མཆོད་པའི་ལྷ་མོ་སྤྲུལ་ནས་མཆོད་པའི་ལྷ་མོ་གསུམ་རེ་གསུམ་རེ་གིས་ཁྲུས་བྱས། ཁྲུས་བྱེད་བྱས་ནས་ཁྲུས་བྱེད་ཡ་དེ་གཙོ་བོ་ག་རེ་རེད་ཟེར་ན། རྒྱལ་བ་སྐུ་ལ་ཁྲུས་བྱེད་པ་ལ་བརྟེན་ནས་རང་གི་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་དག་སོང་སོ་སོ་རྣམས་བྱས། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་ཟེར་དེ་ནང་བཞིན་བསམ་བློ་གཏོང་། ཁ་ཤས་ཀྱིས་ཡང་ལམ་སང་དེ་ག་ཚོད་ཅིག་རྟགས་གསལ་གཏོང་དགོས་སོང་ཚུལ་རྣམས་དྲན་གྱི་རེད། དེ་བསམ་བློ་གཏོང་རྒྱུ་མ་རེད། རྒྱལ་བ་སྐུ་གསུང་ཐུགས་ལ་ནི་ཁྲུས་བྱེད་ཅེ་ན་རང་གི་སྒོ་གསུམ་གྱི་སྡིག་པ་གང་འདྲ་ཞིག་དག་གི་རེད། ཆུ་ནང་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་ཡོད་རེད་བ། ཆུ་ནང་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཆགས་སྲེད་མི་བཟད་ལ་ཟེར་ཡོད་རེད་བ། དེ་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་ག་ཚོད་དེ། ནི་རྒྱལ་བ་ཁྲུས་གསོལ་བྱེད་ཅེ་ན་རང་གི་སྡིག་སྒྲིབ་དག་གི་རེད་བསམ་བསམ་རང་བྱེད། དེ་བསམ་བློ་གཏོང་། ང་དེ་ལ་བསམ་བློ་བཏང་ནས་ཁྲུས་བྱས་ཚར་སོང་ན་དེ་ནས་སྐུ་ཕྱིས། དེ་དག་སྐུ་ལ་མཚུངས་པ་མེད་པའི་གོས་ཟེར་དེ་བ་དེ་གོས་དེ་གི། དེ་ནས་གནས་ལྔ་ལ་རེག་ནས། གནས་ལྔ་ལ་རེག་ནས་ཆུ་དེ་ཚོ་ཕར་ཕྱིས་བྱས་ནས་སྐམ་པོ་ཆགས་སོང་སོ་སོ་རྣམས། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི་ཟེར་དེ་སྐོར་ལ་དྲི་བྱུག་པ་དེ་བྱས། བསང་སྦྱང་ཡངས་པ་ལྷ་ཡི་གོས་ཟེར་དེ་རང་རང་གི་ཁྲོ་བོ་ཡིན་ན་ཁྲོ་བོ་གི་ཆས། ཞི་བ་ཡིན་ན་ཞི་བ་གི་ཆས། དགེ་སློང་ཡིན་ན་དགེ་སློང་གི་ཆས། དེ་ཚོ་རང་རང་གི་གོས་གསར་པ་ཅིག་ཕུད། བདག་དང་མགྲོན་ལ་ཚུར་ཚུར་གྱིས་ཟེར་དེ་སྐོར་ལ་ནི་ནམ་མཁའ་ནས་ཕེབས་འགྲོ་བྱས་ནས་ཚོགས་ཞིང་རང་རང་གི་བཞུགས་གདན་ལ་ཡར་བཞུགས་སོང་སོ་སོ་རྣམས་བྱས། དེ་ཚར་སོང་ན་བསང་སྦྱང་གི་གནས་འདུས་པ་ཡན་ལག་བདུན་པ་མཎྜལ་དུ་བྱས་པ་ཟེར་དེ་ཕུལ་བས་དེ་ཚོགས་བསགས་སྒྲིབ་སྦྱང་ཡིན་ན་མཆོག་ཏུ་གྱུར་པ། དེ་ཡིན་ན་ནི་ཕྱག་འཚལ་བ་དེ་ཡིན་ན་ང་ཚོ་ཕྱག་ལ་མི་འདྲ་མང་པོ་ཡོད་པའི་ནང་ནས་རྐྱང་ཕྱག་འཚལ་གྱི་ཡིན་ནའི་འགྲིག་གི་རེད། དེའི་ཁ་ཐུག་རྐྱང་ཕྱག་མ་འཚལ་བ་བྱས་སྤྱིར་བཏང་དེ་བླ་མའི་གི་མན་ངག་བྱས་པ་ཡིན་ན་ལག་པ་གཉིས་ཡིད་ཆེས་མེད་ཀྱི་ཐལ་མོ་སྦྱར་དགོས་རེད། དེ་འདོད་པའི་ཁ་ཐུག་དེ་སྦྱོར་བའི་ཆོས་དྲུག་དེ་འདོད་པའི་ཁ་ཐུག་ལག་པ་གཉིས་པོ་དེ་ཐལ་མོ་སྦྱར། དེའང་ཕྱག་རེད་བ། ལུས་ཀྱི་ཕྱག་ལ་འགྲོ་གི་རེད་བ་ཁོ། ལུས་ཀྱི་ཕྱག་ལ་མང་པོ་ཡོད་རེད་བ། ལག་པ་ཐལ་མོ་སྦྱར་བ་ནས་བཟུང་སྟེ་རྐྱང་ཕྱག་གི་བར་དུ་གང་ཡོད་རེད་བ། ལག་པ་ཐལ་མོ་སྦྱར། ཕྱག་ངོ་མ་བསག་ཡས་དེ་ག་པར་བསག་དགོས་རེད་ཟེར་ན། སྡིག་བཤགས་ཀྱི་ཁ་ཐུག་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི་ཟེར་དེ་འགོ་དེ་ན་ནི་སྡིག་པ་སྦྱང་བའི་དང་སྡིག་བཤགས་བྱེད་གནས་སྐབས་སུ་ནི་རྐྱང་ཕྱག་འཚལ་ནས་བསག་དགོས་རེད་ཟེར་དེ་ན་གསུང་གི་འདུག་དེའི་ཁ་ཐུག་ཕྱག་མ་འཚལ་ནའི་འགྲིག་གི་རེད། ད་དེ་ཕྱག་འཚལ་བའི་དེ་ལ་དེ་ནས་དང་པོ་ཕུན་ཚོགས་ཀྱི་ལས་བྱེ་བ་སྤྲུལ་པའི་སྐུ་ཟེར་དང་བླ་མ་སྡེ་ལྔ་དེ་ཚོ་ལ་ཕྱག་འཚལ། དེ་ནས་དེའི་རྗེས་སུ་ཡི་དམ་རྒྱུད་སྡེ་བཞི་དང་། སངས་རྒྱས་དང་། དེ་ནས་ཆོས་སྐྱོང་སྲུང་མ་མ་དང་དེ་ནས་རྒྱལ་ཆེན་བཞིའི་བར་དུ་དེ་ཚོ་བྱས་ནས་ཕྱག་འཚལ་བའི་ཡན་ལག་དེ། དེའི་གཞུག་གུ་ནི་མཆོད་པ་ཕུལ་བའི་ཡན་ལག་ཟེར་འོ་དེ་ཚོ་ཡིན་པ་རེད། ད་དེ་མ་གཅིག་ཀློག་བཞག་གི་ད་ཐེངས་གསུམ་པ་དེ། དེ་ནས། དེ་ཀློག་ཡས་ཟེར་གྱི་མི་འདུག་བ། དང་པོ་ལ་གསུམ། སྦྱོར་བའི་ཆོས། དངོས་གཞི་ཇི་ལྟར་སྦྱང་། མཇུག་ཏུ་ཇི་ལྟར་བྱ། དང་པོ་སྦྱོར་བའི་ཆོས་ལ་དྲུག་གཉིས་པ་དངོས་གཞི་ལ་བཞི། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་ལོ་ཟེར་དེ་ས་བཅད་ཀློག་ཡས་ཟེར་གྱི་མི་འདུག་ད་གསུམ་པ་དེ་ད་ག་རང་འགྲིག་པ་བྱེད་ཀྱི་ད་འགྲིག་པ་བྱེད། ཨ་ནི། ད་རེས་དེའི་ཚབ་ལ་མཆོད་པ་ཟེར་ཏེ། དེ་མན་ཆད་དེ་ཡིན་ན་བླ་ན་མེད་པའི་མཆོད་པ་ཟེར། བླ་ན་ཡོད་པའི་མཆོད་པ་ཟེར་ཏེ་མཆོད་པ་ང་རང་ཚོས་ཕུལ་ཐུབ་མཁན་དེ་བླ་ན་ཡོད་པའི་མཆོད་པ་དེ་ཡིན་པ་རེད། ང་རང་ཚོ་གིས་འཇོན་མཁན། ད་འཇིག་རྟེན་ཁམས་ན་ཡོད་མཁན་མེ་ཏོག་དང་བདུག་སྤོས་དང་མར་མེ་དང་དྲི་ཆབ་ལ་སོགས་པ་དེ་ཚོ་དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པ་དང་དེ་ཚོ་ང་རང་ཚོ་ཐུབ་ཀྱི་རེད་བ། སོ་སོ་གིས་བྱེད་ཐུབ་པ་ཡིན་ཙང་དེ་བླ་ན་ཡོད་པའི་མཆོད་པ་དེ་རེད། ད་བྱང་ཆུབ་སེམས་དཔའ་ཚོ་གིས་ནི་ལུས་གྲངས་མེད་དེ་འདྲ་མང་པོ་སྤྲུལ་པ་དང་སངས་རྒྱས་ཀྱི་ཞིང་ཁམས་མང་པོ་ཅིག་ལ་ཕེབས་བྱས་ནས་མཆོད་པ་ཕུལ་དགོས་པ་དེ་འདྲ་ཡིན་ན་ང་རང་ཚོས་ཐུབ་ཀྱི་མ་རེད་བ། དེ་བླ་ན་མེད་པའི་མཆོད་པ་ཟེར། དེ་ནས་དེ་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་གཉིས་བྱས། དེ་ནས་དང་པོ་མཆོད་པའི་ཡན་ལག་ནི། མེ་ཏོག་དུམ་བུ་ཞེས་སོགས་སུ། དཔེར་ན། ང་ཚོ་ལོ་ཏོག་བཟང་པོ་སྐྱེ་བའི་ཞིང་དེ་ལས་ས་བོན་མ་བཏབ་པར་ལོ་གཅིག་ལོན་ན་ཤིན་ཏུ་ཕངས་པར་བརྩི་ཡང་དེ་ལ་དེ་ཙམ་ཡང་ཕངས་རྒྱུ་མེད་ཟེར། དེ་ཙམ་ཕངས་རྒྱུ་མེད། ཚོགས་ཀྱི་ཞིང་ལ་བསོད་ནམས་བསགས་རྒྱུ་མ་བྱུང་ན་སྔ་མ་དེ་བས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱིས་ཕངས་པ་ཡིན་ཏེ། མ་མཐའ་ཕྱི་མ་དོན་གཉེར་གྱི་བསམ་པ་ཙམ་ཞིག་མ་ཟིན་ན་དགེ་རྩ་གང་བསགས་ཐམས་ཅད་ཆོས་སུ་མི་འགྲོ་ཡང་དེ་ལྟར་འགྲོ་བ་ཅི་ཡོད་དེ། སངས་རྒྱས་ཀྱི་ཞིང་ལ་ཕྱག་མཆོད་སོགས་ཀྱི་བསོད་ནམས་བསགས་ན་སྐྱེ་བ་ཕྱི་མ་བསགས་པའི། སྐྱེ་བ་ཕྱི་མ་བསགས་པའི་ཀུན་སློང་ཙམ་མེད་ཀྱང་སངས་རྒྱས་ཐོབ་པའི་རྒྱུ་ངེས་པར་འགྲུབ་ཟེར། ད་ང་རང་ཚོ་སྤྱིར་ག་རེ་རེད་ཟེར་ན། ཚེ་ཕྱི་མ་ལ་ཕན་ཡས་ཀྱི་ཆོས་བྱེད་དེ་ཧ་ཅང་ཁག་པོ་ཞེ་དྲག་ཡོད་རེད། ཞབས་བརྟན་རིམ་གྲོ་ལ་སོགས་པ་བྱེད་པ་དང་མཚམས་བསྙེན་སྒྲུབ་ལ་སོགས་པ་བྱེད་པ་དེ་ཚོ་ཀུན་སློང་ཡག་པོ་བྱས་མ་བཅོས་པ་ཡིན་ན་ཚེ་ཕྱི་མ་ལ་འགྲོ་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ད་ཚོགས་ཀྱི་ཞིང་ལ་བརྟེན་པ་ཡིན་ན་སོ་སོའི་བསམ་བློ་བསམ་པ་དེ་ཙམ་གྱིས་ཡག་པོ་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ཁོ་གཞན་གྱི་མཐུ་ལ་བརྟེན་བྱས་ནས་ཚེ་ཕྱི་མ་ལ་ཕན་ངེས་ཤེས་པ་བྱས་ངེས་པར་དུ་ཕན་གྱི་རེད། དེ་ལྟར་ཡང་སངས་རྒྱས་ཀྱི་ཞིང་ལ་མཆོད་པ་ཕུལ་བའི་བཟོ་ལ་བསམ་པ་ཀུན་སློང་ངན་པས་ཟིན་ཀྱང་སངས་རྒྱས་ཐོབ་པའི་རྒྱུ་འགྲུབ་པའི་རྒྱུ་མཚན་ནི་དེ་ལ་གཞན་གྱི་མཐུ་དམིགས་བསལ་གྱིས་འབྲས་བུ་ཐོབ་པ་ཡིན། དཔེར་ན་ཞིང་བཟང་པོ་ཡི་ས་བོན་གཏོང་ཚུལ་མ་ལེགས་ཀྱང་འབྲས་བུ་ངེས་པར་འབྱུང་བ་བཞིན་ནོ། སྤོས་ཞིམ་པོ་ལྡེ་གུ་ནི་སྤོས་ལ་སོགས་པ་དྲི་ཞིམ་པོ་རྣམས་བསྐོལ་བའི་ཁུ་བ་རྣམས་བྱུགས་པའོ། མཆོད་པའོ་ཟེར། བྱུགས་པའོ་ཟེར་ཡིན། བྱུགས་པའོ། དེ་ནས་མེ་ཏོག་དུམ་བུ་ཕྲེང་བ་དུམ་བུ་དང་། མེ་ཏོག་དུམ་བུ་ཕྲེང་བ་དུམ་བུ་དང་ཟེར་དེ་ཡིན་པས། དེ་ནས་མེ་ཏོག་དུམ་བུ་སོགས་བླ་ན་ཡོད་པའི་མཆོད་པ་དེ་བཀོད་པའི་ཁྱད་པར་འཕགས་པའི། བཀོད་པའི་ཁྱད་པར་འཕགས་པ་སོགས། མཆོད་པ་སྔ་མ་ཀུན་ལ་འགྱུར་དགོས་ཟེར། བདུག་སྤོས་སྣ་གཅིག་པ་ནི་ཙན་དན་གྱི་དྲི་ལྟ་བུའོ། ཕྱེ་མ་ནི་ཙན་དན་ལ་སོགས་པའི་དྲི་བཟང་གི་ཕྱེ་མ་དང་། ཕུར་མ་ནི་བདུག་སྤོས་ཀྱི་ཕྱེ་མ་སྤུངས་པའོ་ཟེར། ཕྱེ་མ་ཕུར་མ་ཟེར་མཁན་དེ་ད་ལྟ་ང་རང་ཚོ་མཆོད་རྫས་ཀྱི་རྒྱལ་མཚན་ཟེར་གྱི་འདུག་བ། ད་རེས་སང་རྒྱལ་མཚན་ཟེར་མཁན་དེ་སྔ་མ་ཡིན་ན་ཕྱེ་མ་ཕུར་མ་ཟེར་གྱི་རེད་བ། ཕྱེ་མ་ཕུར་མ་ཟེར་རྩ་རྩ་མང་པོ་ཡོད་ནས་རྩ་རྩ་རྩ་བྱས་ཏེ་དེ་བར་མཚམས་བར་ལ་དེ་ཚོ་ལ་བཙོང་ཁ་བཟོ་ལྟ་འདྲ་བྱས་བྱས་ནས་བར་མཚམས་བར་ལ་དྲི་ཞིམ་པོ། ཙན་དན་གྱི་ལྡེ་གུ་ལ་སོགས་པ་སྦྱངས་བྱས་ནས་བདག་བདག་ཅིག་ཏུ་ཡར་སྐྱེས་པ་ཡིན་ན། ཁོ་ལྷགས་པ་རྒྱག་དུས་ཁོ་ལ་དྲི་ཞིམ་པོ་དེ་གཙུག་ལག་ཁང་གང་ག་ཁྱབ་ཐུབ་ཀྱི་རེད་བ། དེ་རྒྱུ་མཚན་སྐྱེ་ཡས་དེ་གཙོ་བོ་དེ་རེད། ད་རེས་སང་ཉིན་པའི་མཆོད་རྫས་བྱས་ནས་ཟ་འཕྲོ་སྤེལ་ཡས་འདྲ་ཅིག་ཆགས་མི་ཐུབ། སྔ་མ་ཡིན་ན་དྲི་ཞིམ་པོ་ཕུལ་ཡས་ཀྱི་མཆིལ་མ་ཕུང་པོ་རི་རབ་མཉམ་པ་དང་ཟེར་དེ་ཡིན་པ་རེད། ང་ཚོ་ཁམས་ལུང་པ་ནང་ལ་དེ་རྒྱ་མཚན་ཟེར་གྱི་མ་རེད། མཆིལ་མ་ཕུང་པོ་ཟེར་གྱི་རེད། མཆིལ་མ་ཕུང་པོ་ཟེར་ནས་མི་ཁོ་རང་རང་ལ་མཆིལ་མ་ཕུང་པོ་ཟེར་གྱི་རེད། ཁུ་བ་རྣམས་བྱུགས་པའོ། མེ་ཏོག་དང་མཆིལ་མ་དང་ཕུབ་མ་ནི། བདུག་སྤོས་ཀྱི་མཆིལ་མ་སྤུངས་པའོ་ཟེར། ལོ་གཅིག་ལ་མཆིལ་མ་ནི་དྲི་བཟང་གི། དྲི་བཟང་གི་མཆིལ་མ་དང་ཕུབ་མ་ནི་རས་ཀྱི་ཁུག་མ་ལྟ་བུ་དྲི་བཟང་པོ་ཐོབ་པའི་མཆིལ་མ་བླུགས་པ། བླ་རེ་བཏགས་ཏེ་རླུང་གིས་བསྐྱོད་ཚེ་བསུང་ཞིམ་པོ་འཐུལ་བའོ་ཟེར། བཟང་སྤྱོད་ལ་སོགས་པའི་མཆོད་པ་རྣམ་པ་བདུན་ནི་མེ་ཏོག་དམ་པ་ཞེས་སོགས་བདུན་ནོ། སངས་རྒྱས་དང་བྱང་སེམས་རྣམས་ཀྱི་ཐུགས་བསྐྱེད་དང་སྨོན་ལམ་གྱི་བཟང་དགུ་གྲུབ་པ་དང་བླ་ན་མེད་པའི་མཆོད་པ་སྟེ། དེ་རང་ཅག་གིས་འབུལ་མི་ནུས་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོས་སྤྲུལ་བཞག་གི་མཆོད་པ་དེ་ལ་དེ་བླ་ན་མེད་པའི་མཆོད་པ་ཟེར། དཔེར་ན། མཆོད་པ་ནང་ནས་མཆོད་པ་ཕུལ་བ་ལ་བྱང་ཆུབ་སེམས་དཔའི་ནང་ནས་ད་མཆོག་ཏུ་གྱུར་པ་དེ་ཀུན་ཏུ་བཟང་པོ་རེད་བ། ང་ཚོ་བཟང་སྤྱོད་ནང་ཡོད་ཀྱི་ཀུན་ཏུ་བཟང་པོ། བཟང་སྤྱོད་ཆུ་ཀླུང་དྭངས་དེ་ཀུན་ལ། ཀུན་ཏུ་བཟང་པོ་ལ་གསོལ་བ་བཏབ་བྱས་ནས། འོ་དེ་བྱེད་དགོས་རེད་བ། ཀུན་ཏུ་བཟང་པོ་ཟེར་མཁན་དེ། ལག་པ་ལ་ནོར་བུ་དེ་འདྲ་ཅིག་ཁྱེར་ནས། ནོར་བུ་དེ་ལ་ནི་འོད་ཟེར་36སྤྲོས་ནས། 36རེ་རེའི་རྩེ་ལ་ཡང་དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ་རེ་རེ་ཡོད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེ་རེ་རེ་སྤྲོས་ནས། ཀུན་བཟང་ནི་36། ཀུན་བཟང་རེ་རེ་ཡི་ཕྱག་ནང་ལ་ཡང་ནོར་བུ་རེ་རེ་ཡོད་པ་བྱས། ནོར་བུ་རེ་རེ་ལ་ཡང་འོད་ཟེར་36སྤྲོས་བྱས་ནས། ཡང་དེའི་རྩེ་ལ་ཀུན་བཟང་36། དེ་འདྲ་བྱས་བྱས་ནས་མཐའ་དང་མུ་མེད་པ་ནི་ནམ་མཁའ་དང་མཉམ་པ་བྱས་ནས་ཐུགས་སུ་ཕར་སྤྲོས་ནས་མཆོད་པ་ཕུལ་གནང་གོ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཟེར་མཁན་དེ། ད་ག་ནང་བཞིན་ནི་ཀུན་ཏུ་བཟང་པོ་དང་འཇམ་དཔལ་དབྱངས་དང་བྱམས་པ་དང་སྤྱན་རས་གཟིགས་ལ་སོགས་པ་དེ་ཚོ་གང་ག་ཡིན་པས་རང་རང་གི་སངས་རྒྱས་ཀྱི་ཞིང་ཁམས་ནང་ལ་མཆོད་པ་ཕུལ་བའི་ཨ་ཅང་ཅང་རེད། དེ་མ་ཡིན་པའི་སངས་རྒྱས་ཀྱི་ཞིང་ཁམས་ཚང་མ་ཐམས་ཅད་ལ་ཕར་ཁྱབ་བྱས་ནས་མཆོད་པ་ཕུལ། ང་ཚོ་བྱང་སེམས་ས་དང་པོ་བ་གིས་རང་གི་ལུས་བརྒྱ་ཕྲག་དྲུག་སངས་རྒྱས་ཀྱི་ཞིང་ཁམས་100ལ་མཆོད་པ་ཕུལ་ག་འགྲོ་རོགས། ས་གཉིས་པ་བ་དེ་ལ་ལུས་སྟོང་ཕྲག་དྲུག་སངས་རྒྱས་ཀྱི་ཞིང་ཁམས་སྟོང་ཕྲག་གཅིག་ལ་མཆོད་པ་ཕུལ་ག་འགྲོ། ཨ་ཏོ་ཟེར་ནས་ས་བཅུ་པ་བ་ལྷ་དེ་གོང་ལ་སངས་རྒྱས་ཀྱི་ཞིང་བརྗོད་ཀྱིས་མི་ལང་བ་དང་ཡང་བརྗོད་ཀྱིས་མི་ལང་བ་དེ་འདྲ་ཅིག་ལ་ཕེབས་བྱས་ནས་ནི་མཆོད་པ་ཕུལ་ག་འགྲོ་བ་དེ་དབུ་མ་འཇུག་པ་ནང་གསུངས་ཡོད་པ། དེ་ནང་བཞིན་གྱི་དེ་ཚོ་བླ་ན་མེད་པའི་མཆོད་པ་ཟེར་ཏེ་དེ་ང་རང་ཚོ་ཕུལ་ཐུབ་མ་རེད་པ། བླ་ན་མེད་པའི་མཆོད་པ་ཟེར་རྗེས་སུ་ཡི་རང་བྱས་ན་གཞན་ཕུལ་ཐུབ་ཡོད་མ་རེད་པ། ཡིན་ནའི་ང་རང་ཚོ་ད་ལྟ་རང་གི་དཔག་ཚོད་ཀྱི་བླ་ན་མེད་པའི་མཆོད་པ་ཅིག་ཕུལ་རྒྱུ་ཡོད། ག་ཚོད་ཕུལ་རྒྱུ་ཡོད་ཟེར་ན་བཞི་ཕུལ་རྒྱུ་ཡོད་ཟེར། བླ་ན་མེད་པའི་མཆོད་པ་དེ་དེ་ནང་ལ་ཡོད། དེ་ཡང་རང་ཅག་གིས་འབུལ་མི་ནུས། འོན་ཀྱང་རང་རེས་འབུལ་རྒྱུ་ཞིག་མཆིས་ཏེ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་གསུངས་པའི་དམ་པའི་ཆོས་འཛིན་པ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གཉིས། སྙིང་རྗེ་པད་དཀར་ལས་གསུངས་པའི་ཐུན་ཚོད་སྒྲུབ་པ་ལ་ཞུགས་པ་དང་གསུམ། བླ་མའི་མན་ངག་གིས་ཁ་སྐོང་བ་དགེ་རྩ་མཆོད་རྫས་སུ་བསྒྱུར་ནས་ཕུལ་བ་དེ་བླ་ན་མེད་པའི་མཆོད་པ་ཞེས་གསུངས་ཟེར། འོ་དེ་ང་རང་ཚོ་ལ་འབྱོན་དགོས་པ་རེད་ད། ང་ཚོ་དེ་བཞི་པོ་དེ་ཕུལ་བ་ཡིན་ན་བྱང་ཆུབ་སེམས་དཔའ་ཚོས་ལུས་འབུམ་ཕྲག་མང་པོ་སྤྲུལ་ནས་སངས་རྒྱས་ཀྱི་ཞིང་ཁམས་ལ་མཆོད་པ་ཕུལ་བ་དེ་གོ་ཆོད། མཆོད་པ་འདྲ་འདྲ་ཆགས་འགྲོ་གི་རེད། ང་རང་ཚོ་དེ་ཕུལ་ཐུབ་པ་ཡིན་ན། གཅིག་དེ་ག་རེ་རེད་ཟེར་ན་དེ་རེད་བ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་གསུངས་པ་དེ་ལ་དམ་པའི་ཆོས་འཛིན་པ་ཟེར། རྒྱལ་བའི་དམ་ཆོས་འཛིན་པ་ཟེར་གྱི་ཡོད། བསྟན་པ་འཛིན་པ། སངས་རྒྱས་ཀྱི་བསྟན་པ་འཛིན་པ་ཟེར། སངས་རྒྱས་བསྟན་པ་འཛིན་པ་དང་ལུང་གི་བསྟན་པ་འཛིན་པ་དང་རྟོགས་པའི་བསྟན་པ་འཛིན་པ་གཉིས་ཡོད་རེད་བ། ཨ་ནི་ལུང་གི་བསྟན་པ་འཛིན་པ་དེ་ག་རེ་རེད་ཟེར་ན། ཆོས་འཆད་ཉན་ལ་སོགས་པ་དག་གང་ལྟར་ཀྱང་སངས་རྒྱས་ཀྱི་གསུང་དེ་ཚོ་ཨ་ནི་རང་གིས་ཇི་ལྟ་བ་བཞིན་དུ་བློ་ལ་ལེན་པ་དང་། དེའི་ཚིག་འཛིན་པ། དོན་ཡིད་ལ་བཟུང་བ། ཨ་ནི་གཞན་ལ་འཆད་པ། དེ་འདྲ་བྱས་པ་ཡིན་ན་དེ་ལུང་གི་བསྟན་པ་འཛིན་ཟེར་གྱི་རེད་བ། རྟོགས་པའི་བསྟན་པ་འཛིན་པ་དེ་ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ལ་སོགས་པ་ཉམས་སུ་བླངས་བྱས་ནས། དཔེར་ན་སྐྱབས་འགྲོ་ཙམ་གྱིས་རང་རྒྱུད་ལ་དཔེ་སྐྱབས་འགྲོ་ཡག་པོ་ཅིག་རྒྱུད་ལ་སྐྱེས་པ་དང་། དེ་བྱས་པ་ཡིན་ན་ཡང་དེ་ནི་ཕྱི་རོལ་པ་ལས་ལྷག་ཟེར་བྱས་ནས་ནང་པ་སངས་རྒྱས་པ་གྲངས་ལ་ཚུད་པ་རེད་བ། དེ་འདྲ་ཡིན་ཙང་ནི་བླང་དོར་ཚུལ་ག་རེ་ཟེར། དེ་ཡང་དཀར་ནག་ལས་འབྲས་ལས་གསུངས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་བ་དེ་འདྲ་འདྲ་ཅིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་ཡང་དེ་རྟོགས་པའི་བསྟན་པ་འཛིན་པ་ཟེར་དེ་ཆགས་ཀྱི་རེད་བ། རྒྱལ་བའི་དམ་ཆོས་འཛིན་པ་ཟེར་དེ་ཡིན་པ་རེད། གཉིས་པ་དེ་ཡིན་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན་དེ་ནི་ཕན་ཡོན་དཔག་ཏུ་མེད་པ་ཡོད་པ་དེ་ཁ་སང་བཤད་པ་རེད་ལ། ཨ་ནི་རྗེས་མ་དུ་བ་ལས་དོན་འགྱུར་བ། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་གཏེར་ཟེར། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རང་བྱུང་དགེ་ཚོགས་འཛིན་པའི་བསོད་ནམས་ཏེ་ཟེར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་གསེར་མཆོག་ཐུགས་དམ་མཐིལ་དུ་མཛད་གསུངས་པ། དེ་ཡིན་ཙང་སེམས་བསྐྱེད་དེ་ཡིན་ན་ཕན་ཡོན་དཔག་ཏུ་མེད་པ། མཆོད་པ་བླ་ན་མེད་པ་རང་འགྲོ་གོ། དེ་གཉིས་པོ་དེ་བྱས། ཨ་ནི་སྙིང་རྗེ་པད་དཀར་གྱི་མདོ་ལས་གསུངས་པའི་ཐོས་དོན་སྒྲུབ་པ་ལ་ཞུགས་པ་ཟེར། རང་གིས་ཆོས་གང་ཐོས་པ་ཡིན་ནའི་ཐོས་པ་དེ་སྒྲུབ་པ་ཉམས་ལེན་ལ་སྦྱར་ཐུབ་པ། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོ་ཆེ། སྐྱེ་བའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར་ཟེར་ནས་སྐྱེས་རབས་ནས་གསུངས་པ་ནང་བཞིན་བྱས་ནས་ཐོས་པ་བྱེད་པའི་དགོས་པ་གཙོ་བོ་དེ་ག་རེ་རེད་ཟེར་ན་སྒྲུབ་པ་ལག་ལེན་ཉམས་ལེན་བྱེད་པ་དེ་རེད། སྒྲུབ་པ་ཉམས་ལེན་བྱས་བྱས་ནས་ནི་སྐྱེ་བའི་རྫོང་ཟེར་དེ་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྐྱེ་བ་ལོ་གྲངས་མེད་ནས་གྲངས་མེད་བླངས་པ་དེ་གང་ག་རྫོང་ལྟ་བུ་དེ་ཆགས་པ་རེད་ཟེར། དེ་ལས་ནི་ད་རེས་ཡར་ཐར་བ་ཅིག་དེ་ལས་ཡར་ཐར་བ་ཅིག་བྱས་པ་དེ་ཡིན་ན་ཐོས་དོན་སྒྲུབ་པ་ལ་ཞུགས་པ་ཟེར། དེའི་སྐོར་ལ་བླ་མའི་མན་ངག་གིས་ཡར་གནོན་བྱས་ནས་ཁ་སྐོང་བ་དེ་ལ་དགེ་རྩ་ཆུད་ཟོས་སུ་གཏོང་བ་ཟེར། ང་ཚོ་དེ་འདུག་བླ་མ་མཆོད་པ་ནང་ལ་མངོན་ཤེས་ཡིད་སྤྲུལ་ཡེ་ཤེས་རྒྱ་མཚོའི་སྲིད་ཞི་ནམ་མཁའ་ལས་དབང་ཆོས་ལྡན་གྱི་བདག་སྟོང་གི། ཀུན་གྱི་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན་གྱིས་ཟེར་ཏེ། རང་གི་རྒྱུད་ལ་གང་བསམ་བློ་གཏོང་པ་ཡིན་ནའི་ལམ་གཙོ་རྣམ་གསུམ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་སྙིང་རྗེ་ཆེན་པོ་ངེས་འབྱུང་གི་བསམ་པ་དེ་ཚོ་ཚང་མ་ཐམས་ཅད་ནི་མཆོད་རྫས་ལ་ཡང་བཀུག་བྱས་ནས། མཆོད་རྫས་ལ་ཡང་བཀུག་བྱས་ནས་ཕུལ་བཞག་གི་དེ་ཡང་མཆོད་པ་བླ་ན་མེད་པ་ཟེར་ཡིན་པ་རེད་ཟེར་དེ་རེད། ཐོས་པ་རྒྱ་མཚོ་མཆོད་ཡོན་ཀུན་ནས་ཁྱེར་ཟེར་གྱི་ང་ཚོ་སྤྱི་གཏོང་རྒྱུ་རེད་བ། དེ་མཆོད་པ་བླ་ན་མེད་པ་དགེ་རྩ་མཆོད་རྫས་སུ་གཏོང་བ་ཟེར་དེ་རེད། ད་ལྟ། བསྟོད་ཡུལ་ཡན་ལག་རྒྱ་མཚོ་དེ་ཟེར། དེ་ཡོད་རེད་བ། དེ་ནས་འཇམ་དཔལ་མཚན་བརྗོད་ནང་ལ་ཅི་ཡོང་བ་ག་རེ་ཟེར་ཡིན་ན། རྒྱས་རྒྱས་ས་བཞག་མཆོད་རྫས་སུ་གྱུར་ནས་མཆོད་རྫས་སུ་གྱུར་ནས་ཕུལ་བ་དེ་བླ་ན་མེད་པའི་མཆོད་པའོ་ཞེས་གསུངས་པ་ལས་ལོག་རྟོག་གི་ཆུ་འཛིན་པ་ནི་ཐ་ན། ཐ་ན་བཟང་ཚུལ་གཅིག་འཛིན་པ་ཚུལ་གཅིག་དམ་ཆོས་འཛིན་པ་ལ། དམ་ཆོས་འཛིན་པ་བླ་ན་མེད་པའི་མཆོད་པ་ཡིན་ཟེར། ཐོས་དོན་སྒྲུབ་པ་ལ་ཞུགས་པ་ནི་གང་ཐོས་ཤིང་བཟུང་བའི་དོན་ལག་ལེན་དུ་དགེ་བའི་སྤྱན་སྔ་བ་འདུལ་བའི་དཔེ་ཟད་པའི་སྐུར་པ་འདུལ་བའི་དཔེ་ལྟར་ཡིན་ཟེར། ཐོས་དོན་ལག་ལེན་ལ་བསྐུལ་བ་ཟེར་ཏེ་ཁ་ཐུག་ཁ་ཐུག་གང་ལ་ལག་ལེན་བསྟར་དགོས། སངས་རྒྱས་མཆོད་པ་ཅིག་བསམ་སོང་ན་ལམ་སང་ལག་ལེན་བསྟར། སངས་རྒྱས་མི་མཆོད་པ་ཅིག་བསམ་སོང་ན་ལམ་སང་སྤང་། ཁ་ཐུག་ཁ་ཐུག་དགེ་བཤེས་སྤྱན་སྔ་བ་ཡི་ཁ་ཟས་སྐུར་པ་འདེབས་ཏེ་ཆུ་ལོག་གཡོ་ཁ་འགྲོ་བ་ནང་བཞིན་ཡིན་པས། ང་ཚོ་ཟེར་དཔེ་ལྟར། ང་ཉམས་ལེན་གྱི་འགོ་འཛུགས། བཟའ་ཚིག་བཟང་པོ་སོགས་འབྲི་འདོད་ན་མ་ཤེས་བར་དུ་མི་འབྲི་གསུངས་ཟེར། ད་ཉམས་ལེན་བྱེད་ཀྱི་ཡིན་ཟེར་ན་གཟའ་ལྟ་བ་སྐར་མ་ལྟ་བ་ཚེས་གྲངས་ལྟ་བ་དེ་འདྲ་བྱེད་ཀྱི་ཡིན་ན་མ་ཤེས་བར་དུ་ཡོང་ཡ་ཡོད་མ་རེད་ཟེར། ཐ་ན་བྱི་དོར་བྱེད་ལུགས་ཤེས་ནས་ལག་ལེན་ཡིད་བྱེད་པ་ཚུལ་བཞིན་ཚུལ་སྒྲུབ་པའི་མཆོད་པ་ཡིན་པས། གཞུང་ཆེན་པོ་ཡི་སློབ་གཉེར་གནང་བ་ཚང་ཀྱང་ཆོས་ཐོས་དོན་ལག་ཏུ་བླངས་ནས་སྒྲུབ་པ་ཉམས་ལེན་ལ་ཞུགས་དགོས་ཟེར། སྒྲུབ་པ་ཉམས་ལེན་ལ། སྒྲུབ་པ་ཉམས་ལེན་ལ་ཞུགས་པ་མ་གཏོགས། བུ་སྟོན་རིན་པོ་ཆེས་རང་ཉིད་འཇོན་འདོད་གཞན་དོན་སྨྲ་བ་འདོད་གཞན་དོན་སྨྲ་ཕོངས་འདོད་ཟེར། རང་ཉིད་རྒྱལ་བ་དེ་ནི་གཞན་མི་གཞན་མ་ཅིག་སྨྲ་ཕོངས་རུ་བྱས་ན་ཁོ་ངོ་ཚ་ཅིག་ཁོ་ངོ་ཚ་པོ་ཅིག་ཆགས་རུ་བྱས་ན་སོ་སོ་རམ་ཅིག་ང་རང་ཚོ་དེ་འདྲ་ཅིག་ཡོང་དགོས་རེད་བ། རྩོད་པ་རྩོད་ཁ་ལ་ཨོ་དེ་ཚོ་བྱས་པ་ཡིན་ན་ཕན་གྱི་མ་རེད། ག་རེ་རེད་ཟེར་ན་རང་གི་ཐོས་པའི་དོན་དེ་ལག་ལེན་ལ་བཞག་ཧ་ལམ་རྗེ་བདག་ཉིད་ཆེན་པོ་ནས་གྲྭ་སྐོར་མཛད་པའི་སྐབས་དེ་དེ་ཁོ་ལ་གྲྭ་སྐོར་མཛད་ནས་རྩོད་པ་རྩོད་ནས་བས་རྒྱ་ང་རྒྱ་ང་རྡོ་དང་མ་རྡོ་ཟེར་ཡོད་རེད་བ། རྗེ་རིན་པོ་ཆེ་ལ་རྒྱ་ང་རྡོ་ཟེར་ནས་དེ་འདྲ་ཁྱོན་ནས་གོ་ཡ་མི་འདུག་བ། རྒྱ་ང་རྡོ་བས་ཟེར། ག་པ་ཀ་ས་བས་གདན་ས་ཆེན་པོ་དྲུག་ལ་ཕེབས་ཀྱིན་དེ་དེ་གདན་ས་ཆེན་པོ་དྲུག་ཟེར་གྱི་ཡོད་རེད་བ། གང་ག་ལ་རྩོད་པ་རྩོད་ཁ་ཕེབས་ཏེ་ཞི་ཞི་དུལ་བའི་རྣམ་པ་བྱས་ནས་རྩོད་པ་རྩོད་མ་རྩོད་ཞུ་བ་ད་ལྟ། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་གསུངས་པ་རེད་བ། གར་ཆོག་ལ་སོགས་པ་དུས་ནམ་ཡང་བྱེད་མ་མྱོང་བ་རེད་ཟེར། རྗེ་ལ་རྗེ་ན་གར་ཆོག་ཟེར་དེ་རྩོད་པ་རྩོད་རྒྱུ་ཟེར་བ་ནི་གར་འཁྲབ་པ་ལ་རྩ་འགྲམ་ཆང་བྱས་ནས་ཆང་ཆ་བརྒྱབ་ནས་ཕར་ཕར་ཚ་བརྒྱབ་ཚུར་ཚུར་ཆ་ཕར་ཚ་བརྒྱབ་པ་དང་ཁ་རྡུང་གཏོང་བ་དང་ཨ་ནི་དེ་འདྲ་ཡོད་རེད་བ། རྗེ་བདག་ཉིད་ཆེན་པོ་ནི་གར་ཆོག་ལ་སོགས་པ་གང་ཡང་མ་བྱས་པའི་ཕྱིར་བྱས་ནས་རང་གི་སེམས་རྒྱུད་ཁོ་ན་ཕན་པའི་ཆེད་དུ་རྩོད་པ་ཡིན་ཟེར་ནས་བཀའ་བརྒྱུད་པའི་བླ་མ། བཀའ་བརྒྱུད་པའི་བླ་མ་ནི་འགོས་ལོ་གཞོན་ནུ་དཔལ་ཟེར་མཁན་དེ་དང་ཟབ་གསལ་སྣོད་རིག་པ་འཆི་མེད་རབ་རྒྱས་ཟེར་མཁན་ཁོང་གཉིས་ཀྱིས་གསུངས་འདུག་བ། དང་པོ་རྩོད་པ་འགོ་བཙུགས་ནས་བཟུང་སྟེ་ཚིག་ཁ་གཅིག་མ་གཏོགས་མ་རྩོད་ཡོད་ནས་དེ་རང་གི་ཉམས་ལེན་ཡར་བསགས་བྱས་ནས་རྟོགས་པ་གོང་ནས་གོང་དུ་འཕེལ་ཡ་གི་ཨ་ནི་ཉམས་ལེན་ཁོ་ན་ལ་སྦྱར་ནས་གསུངས་པ་ཡིན་ཟེར། འོ་དེ་འདྲ་ཅིག་གསུངས་འདུག་བ། དེ་རེད། རང་ཉིད་འཇོན་འདོད་གཞན་དག་སྨྲ་ཕོངས་འདོད། གཡོ་སྒྱུའི་སྤྱོད་པ་ཚིག་རྩུབ་ཉེས་ཟད་ཀྱིས་ཟེར། གཡོ་སྒྱུ་གི་སྤྱོད་པ་དེ་ནི་ཚིག་རྩུབ་པོ་སྨྲ་བ་སེམས་ལ་ངན་པ་བཅངས་ཏེ་སྐྱེ། ཨ་ནི་ངག་འཁྱལ་སྣ་ཚོགས་སྨྲ་ཞིང་ཟེར། ཁ་ནང་ལ་འདྲ་མི་འདྲ་རྣམ་པ་སྣ་ཚོགས་བཤད་ཅིང་ངག་འཁྱལ་སྣ་ཚོགས་བཤད་ཅིང་གཞན་རྒྱུད་བསད་ཟེར། གཞན་གྱི་རྒྱུད་བསད་པར་བྱེད་པ། དེ་འདྲ་རྩོད་པ་དེ་ཡང་དམྱལ་བར་འགྱུར་ཟེར། ཞེས་གསུངས་པ་ལྟར་མ་སོང་བ་དགོས་ཟེར། ཆུ་བཟང་བླ་མ་རིན་པོ་ཆེས་སྔ་མ་དེ་འདྲ་ཅིག་གསུངས་ཡོད་པ། ད་ཆོས་ཕུང་གི་ལད་མོ་བསགས་པ་ལས་ནི། བདག་གཅིག་པུ་དབེན་པར་སྡོད་ན་ག་རེ་ཟ་དགའ་བ་ལ་ཟེར་ཞེས་ཆུ་བཟང་བླ་མ་རིན་པོ་ཆེས་གསུངས་ཡོད་རེད་བ། དགེ་རྩ་ཆུད་ཟོས་སུ་འགྱུར་བ་ནི་རྣམ་དག་ཁྲིམས་ཀྱི་མཆོད་རྟེན་ཆེན་པོ་བ་ཟེར། ང་ཚོ་བླ་མ་མཆོད་པ་ནས་སུ་གསུངས་ནང་དུ་རྣམ་དག་ཁྲིམས་ཀྱི་མཆོད་རྟེན་ཆེན་པོ་བས། རྒྱ་ཆེའི་གཞུང་ལུགས་མང་ཐོས་རྩ་བ་ལས། དྲི་མེད་རིགས་པའི་ཡལ་ག་འབུམ་ཕྲག་གཞན་འགྲན་མི་བྱེད་ངེས་ཤེས་མེ་ཏོག་གྲངས་ཟེར་ཆོས་རོགས་དེ། དགེ་རྩ་རང་གི་རྒྱུད་ལ་གསལ་བཏབ་བྱས་ནས་རེ་རེ་རེ་ལ་མཆོད་རྫས་མི་འདྲ་རེ་རེ་བཤགས་ནས་འོ་ཐུགས་སུ་ཕེབས་ཏེ་ཡིན་པ་རེད། ཞེས་གསུངས་དང་། ཐོས་པ་རྒྱ་མཚོ་མཆོད་ཡོན་ཀུན་ནས་ཁྱེར། ཞེས་གསུངས་ལྟར་ཐོས་བསམ་གྱི་དགེ་བའི་མཆོད་རྫས་གཟུགས་སུ་བཀོད་པ་དེ། བླ་མཆོད་ཁ་མངོན་ཤེས་ཡིད་འཕྲོག་ཡིད་ཀྱི་རྒྱ་མཚོའི་ངོས་སུ་སོགས་ཀྱང་དགེ་རྩ་རྣམས་དགའ་ཚལ་དུ་གཟུགས་སུ་བཀོད་ནས་འབུལ་བ་ཡིན། རང་གི་དཔེར་ན། རང་གི་རྒྱུད་ལ་གང་ཡོད་པ་ཚང་མ་ཐམས་ཅད་མཆོད་རྫས་ལ་ཡར་སྤྲོད་ཅིང་ཕེབས་པ་དེ་ཡག་ཡོད་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནི་སེམས་བསྐྱེད་ནི་དེ་ཉིད་རྒྱལ་བ་སྲས་བཅས་ལ་སྙིང་རྗེ་འཕེལ་བ་དེ་དེ། བཞི་ཀ་ཡང་བླ་ན་མེད་པའི་མཆོད་པ་ཡིན་པས་དེ་འབུལ་དུ་ཡོད། དེ་ལས་ལྷག་པའི་མཆོད་པ་ཞིག་མེད་པས་རང་ཅག་རབ་ཏུ་བྱུང་བ་རྣམས་ཀྱིས་མེད་བཞིན་ལོག་འཚོ་མི་སྒྲུབ་པར། ཡོད་བཞིན་པ་དེ་ཁོ་ན་ལ་ལྟོས་ཏེ་སྒྲུབ་པའི་མཆོད་པ་གཙོ་བོ་འབུལ་དགོས། གཞན་ཡང་། འབྲུག་ལོ་པའི་གཏེར་རི་ལས། སྐུ་དང་མཆོད་རྟེན་མངོན་སུམ་མངོན་སུམ་མིན། བྱས་དང་བྱེད་འགྱུར་བསྙེན་བཀུར་རྒྱ་ཆེ་དང་། ཉོན་མོངས་ཅན་མིན་སྒྲུབ་པའི་མཆོད་པ་བཅུ། ཞེས་གསུངས་པ་རྣམས་ཀྱིས་འབུལ་དགོས་གསུངས་ཟེར། ནི་འབྲུག་ལོ་པ་ཆེན་པོ་གིས་དེ་ནི་མཆོད་པ་ཕུལ་བའི་གི་རྟེན་རེ་ནི་མཆོད་པ་བཅུ་གསུངས་ཡིན་པ་རེད། འོ་དེ་ད་ལྟ་དེ་ཡིན་པ་རེད། ཞེས་པ་རྣམས་ཀྱིས་དེ་ལམ་རིམ་ཆེན་མོ་ནི་ཚིག་གང་ག་ཡོད་རེད་དེ། ཞེས་གསུངས་པ་རྣམས་ཀྱིས་འབུལ་དགོས་སོ། དེ་ཚང་མ་འགྲིག་འབུལ་བ་དེ་བདེ་མྱུར་དང་འཇམ་དཔལ་ཞལ་ལུང་། ད་བླ་ན་མེད་པའི་མཆོད་པ་ཡན་ཆད་དེ་གང་ག་ཕུལ་ཚར་སོང་ན་དེའི་གཞུག་གུ་དེ་ནི་མཎྜལ་ཕུལ་དགོས་རེད་བ། དེ་ནས་འཇམ་དཔལ་ཞལ་ལུང་དང་ཉམས་བླངས་དམར་ཁྲིད་གཉིས་པོ་དེ་ལུགས་མི་འདྲ་བ་རེད། བདེ་མྱུར་ལ་སྔོན་དུ་མཆོད་པ་ཕུལ་ནས་དེ་རྗེས་མ་ཎི་ཕུལ། ཞལ་ལུང་སྐབས་བླ་མ་སོགས་ལ་འབུལ་བ་ཕུལ་བའི་ཕྱག་ལེན་བཞིན་སྔོན་ལ་མ་ཎི་ཕུལ་ནས་རྗེས་སུ་མཆོད་པ་ཕུལ་བ་ཡིན་གསུངས་ཟེར། དང་པོ་མ་ཎི་ཕུལ་བྱས་ནས་དེའི་རྗེས་སུ་ནི་མཆོད་པ་ཕུལ། འཇམ་དཔལ་ཞལ་ལུང་སྐབས་ལ། ང་ཚོ་བླ་མ་ལ་འབུལ་བ་ཕུལ་བ་དེའི་ཚེ་ན་ཐོག་མར་མ་ཎི་དེ་ཕུལ། དེ་ནས་འབུལ་བ་དེ་ཚོ་ཡར་བཅར་གྱི་རེད་བ། ཨོ་དེ་གི་ལུགས་སྲོལ་བྱེད་ཀྱི་ནི་སྔོན་ལ་མ་ཎི་དེ་ཕུལ་བ་རེད་ཟེར། ཉམས་བླངས་དམར་ཁྲིད་ལ་སོགས་པ་ཚོ་སྔོན་ལ་མཆོད་པ་ཕུལ། དེའི་རྗེས་སུ་ནི་མ་ཎི་དེ་ཕུལ་བ་རེད་ཟེར། མ་ཎི་ཞེས་པ་ནི་བོད་སྐད་དུ་དཀྱིལ་འཁོར་ཞེས་བྱ། དེ་ཡང་སྤྱིར་སྙིང་པོ་དང་འཁོར་ལེགས་པ་ལ་འཇུག་པས་ཟེར། སྙིང་པོ་ལེན་པ་ཟེར་གྱི་ཡིན་པ་རེད། སྙིང་པོ་ལེན་པ་ལ་ཟེར་ཏེ་གོ་རྒྱུ་ཆེན་པོ་ཞིག་ཡོད་དོ། མ་ཎི་གི་དབྱིབས་ལ་ལན་ཐོས་གྲུ་བཞི་སོགས་བྱེད་དུ་རུང་ངོ་ཟེར། ཁ་ཤས་ཀྱིས་ནང་དུ་མཉམ་བཞག་ལས་ཕྱི་ཡི་མཆོད་པ་གཙོ་མི་ཆེ་ཟེར་ཡང་། སྔགས་ཀྱི་སྐབས་ལྔ་བཅུ་པ་ལས་དཀྱིལ་འཁོར་མེ་ཏོག་བཅས་ཐལ་མོ་སྟོན་པ་བླ་མ་བསྙེན་བཀུར་ཞེས་དང་། རྣལ་འབྱོར་དབང་ཕྱུག་དཔལ་ལྡན་མགོན་པོ་ཉིད་ཀྱིས་ཏིང་ངེ་འཛིན་ལ་བྱང་ནས་མ་ཎི་འབུལ་རྒྱུ་ལུས་ཏེ། བདུད་ཕུང་ཉེ་ཡོད་པའི་སྐབས་འབྲོམ་རིན་པོ་ཆེ་ཕེབས་ཏེ་ཁྱོད་མ་ཎི་མི་འབུལ་བ་ཅི་ཡིན་གསུངས། ནང་དུ་ཨ་ཅི་ཡིན་གསུངས་པས། ཡིད་ཚར་ཞུས་པས་འབྲོམ་གྱི་ཞལ་ནས་ཁྱོད་ཅི་ཟེར། ཁྱོད་ལས་ཨ་ཏི་ཤ་དགོངས་བཟུང་སྟེ། མ་ཎི་ཉིན་རེ་དུས་གསུམ་དུ་འབུལ་བར་མཛད་ཅེས་བཀའ་ཆོས། རྣལ་འབྱོར་པ་དེ་ནས་བཟུང་མ་ཎི་འབུལ་བ་ལ་ལྷག་པར་དུ་ཡང་བརྩོན་པའི་རྟོགས་པ་འཁྲུངས་ཚུལ། མ་ཎི་གི་རྒྱུན་ནི་བཟུང་ན་གསེར་དངུལ་སོགས་དང་། མ་འབྱོར་ན་གདོང་ཡོད་གྱོ་མོ་ཤིང་གིས་ཀྱང་རུང་ཟེར། འོལ་དགའ་ལ་ཡོད་པའི་རྗེ་ཡི་མ་ཎི་ཡང་རྡོ་ཡིན་ཟེར། ཚོན་པོའང་རབ་རིན་པོ་ཆེ་དང་འབྲུ་སྨན་དེ་མིན་ལྡེའུ་བྱེ་མ་སོགས་ཀྱང་རུང་ཟེར། འབྱོར་ན་གང་བཟང་བ་ཕུལ་བས་ཚོགས་རྫོགས། ཡོད་པ་ཡིན་ན་གང་བཟང་བ་ཕུལ། མེད་པ་ཡིན་ན་ནི་བྱེ་མ་ལ་སོགས་པ་ཚོ་ཕུལ་ནས་འགྲིག་གི་རེད་ཟེར། ཚབས་ཆེ་ཆུང་ནི་གང་ཆེ་ཆེ་ཞིག་སྟེ། མ་མཐའ་རང་གི་ཁ་ཕོ་ལས་མ་ཆུང་བ་དགོས་ཟེར། ད་ག་ཚོད་ཆེ་བ་དེ་སྐྱོན་མེད་པ་རེད། རྗེ་རིན་པོ་ཆེ་ནི་མ་ཎི་ཕུལ་ས་དེ་རྡོ་གྲུ་བཞི་ཅན་ནི་པགས་སུ་བྱས་པ་རེད། ད་ལྟ་ཆེན་པོ་ཞེ་པོ་བྱས་པ་རེད། ཨ་ནི་ང་ཚོ་ཆེ་བ་ལ་སྐྱོན་མེད་པ་བྱས། ཆུང་བ་མ་མཐའ་ཡང་དེ་ནས་རང་གི་ཕོར་པ་དེ་ལས་ཆེ་ཙམ་ཅིག་དགོས། ཕོར་པ་ཆེན་པོ་ཅིག་ཁྱེར། མ་ཎི་ཆུང་ཆུང་ཅིག་ཁྱེར་བ་ཡིན་ན་ཏོག་ཙམ་ངོ་ཚ་གི་ཡོད་འདྲ་འདུག་ཕོར་པ་ལས་ཆེ་ཙམ་བྱས། མ་ཎི་དེ་ཚོགས་སུ་ཆེ་ཙམ་བྱས། མ་ཎི་གི་ས་གཞི་དེ་ཟེར་བ་དང་། དེ་ཚད་འདྲ་མོ་དེ་དེ་རེད། དེ་ལས་དེ་ནས་ཤིང་གིས་བཟོས་ནའང་འགྲིག་གི་རེད་ཟེར། ཟངས་དང་ར་དང་དེ་འདྲ་བཟོས་ནའང་འགྲིག་གི་རེད་ཟེར། འབྱོར་པ་བྱུང་བ་ཡིན་ན་དངུལ་དང་གསེར་ལ་སོགས་པ་དེ་ཚོ་རིན་པོ་ཆེ་ལས་བྱུང་ནའང་འགྲིག་ག་རེ་བྱུང་ནའང་འགྲིག་གི་རེད་ཟེར། ཚོན་པོ་དེ་ཡིན་ན་ཡང་ནི་ར་བྱུང་ན་གསེར་དངུལ་ལ་སོགས་པ་རིན་པོ་ཆེ། གལ་སྲིད་དེ་མ་བྱུང་བ་ཡིན་ན་དེ་ནས་དོང་། དེ་ན་སྔོན་ལེགས་པའི་ཤེས་རབ་ཀྱི་མ་ཎི་དེ་ཡིན་ན་དོང་། དོང་ཆུང་ཆུང་ཅིག་ཡོང་བ། དོང་ག་ཆུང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 ་ཅིག་ཨའོ་དེ་ཆུང་ཆུང་ཅིག་ནས་ནི་མ་ཎི་ཕུལ་བ་རེད་བ། དེ་བཀའ་གདམས་ཕ་ཆོས་བུ་ཆོས་ཞུ་བའི་སྐབས་སུ་གསོལ་བ་བཏབ་མཁན་དེ་སྔོན་ལེགས་པའི་ཤེས་རབ་ཡིན་པ་རེད། གསུང་མཁན་དེ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ད་བཀའ་གདམས་ཕ་ཆོས་དེ་ཡིན་ན་ཇོ་བོ་རྗེ་གི་ལོ་རྒྱུས་རེད། བཀའ་གདམས་བུ་ཆོས་དེ་ཡིན་ན་འབྲོམ་སྟོན་པ་གི་ལོ་རྒྱུས་རེད། ཡེར་པ། ཨ་ནི་ཡེར་པ་ལྷ་རི་སྙིང་པོ་ལ་ཇོ་བོ་ཡབ་སྲས་གསུམ་ཁོ་རང་ཚོ་གསུང་ཆོས་སྐོར་ཞུ་བྱས་ནས་དེ་དུས་སྐོར་ལ་གསུངས་གནང་བ་རེད་བ། དེ་མ་ཎི་ཕུལ་དུས་སྐོར་ལ་མ་ཎི་དོང་རེད། གལ་སྲིད་ང་ཚོ་དེ་མེད་པ་ཡིན་ན་འབྲུ་རག་གི་རེད་བ། འབྲུ་དེ་འདྲ་བྱེད། མ་ཎི་ལ་མ་མཐའ་ཡང་ལོ་རེ་རེ་དང་ཟླ་བ་རེ་རེ་ལ་ངེས་པར་བ་སྦྱོར་དང་དྲི་བཟང་གི་ཆུས་མཛུབ་མོ་རྩེ་ཐེབས་པ་ཅིག་བླངས་ནས་མཐེ་བོ་དབུས་སུ་བཞག་ནས་མཛུབ་མོ་མཐའ་ནས་བསྐོར་བ་ཟེར། དཀྱིལ་འཁོར་གྱི་ཐིག་རྒྱག་པའི་ཚུལ་རྣམས་ཀྱི་ཡིན་པ་རེད་ད། ཨ་ཏོ་སི་ཀི་ནི་བ་སྦྱོར་གྱི་རིལ་བུ་ལ་སོགས་པ། བ་སྦྱོར་ལྔ་ཡི་རིལ་བུ་ཡོད་རེད་བ། དེ་དང་དྲི་བཟང་གི་ཁུ་བ་ལ་སོགས་པ་ཚོ་སྦངས་བྱས་ནས་མ་ཎི་གསར་པ་ཞིག་ཡིན་པའི་གནས་སྐབས་སུ་ལ་ཕྱི་ནང་ཐམས་ཅད་དུ་བ་སྦྱོར་ཁུ་བ་དང་དྲི་བཟང་ལ་སོགས་པ་དེ་ཚོ་གིས་བྱུགས་ནས། ཕྱི་ནང་ཚང་མ་ཐམས་ཅད་ལ་བྱུག་དགོས་རེད། དུས་རྒྱུན་དུ་མ་ཎི་ཡིན་ན་རྙིང་པ་དེ་འདྲ་ཡིན་པ་ཡིན་ན་ལོ་རེ་རེ་ལ་ཐེངས་མ་རེ་རེ་བྱུག་ཨ་ཚུགས་ལྟ། བྱུང་ན་ཟླ་བ་རེ་རེ། དེ་མ་བྱུང་ཡིན་ན་ལོ་རེ་རེ་ལ་ཐེངས་མ་རེ་རེ་བྱུག་ཨ་ཚུགས་ལྟ། ཡང་མཐེ་བོ་གིས་བླངས་ཏེ་མཛུབ་མོ་མ་ཎི་གི་དབུས་སུ་བཞག་ནས་མཐེ་བོ་གི་མཐའ་ནས་བསྐོར་དགོས་ཟེར། དང་པོ་མཐེ་བོ་དཀྱིལ་ལ་བཞག་ཅིང་ཏོག་ཙམ་བསྐོར། ཨ་ནི་ཡང་མཛུབ་མོ་དཀྱིལ་ལ་བཞག་ཅིང་མཐེ་བོ་གིས་ཏོག་ཙམ་བསྐོར། ཨ་ཏོག་ཙམ་བྱས་ནས་བསྐོར་བྱས། འབུལ་ཚུལ་ལག་གཡོན་པའི་འབྲུ་གིས་མ་ཎི་བཟུང་སྟེ་ཟེར། ལག་གཡས་པ་དེ་ན་ནི་མ་ཎི་ཕུལ་བ་དེ་ཡི་ཚེ་ན་ཏོག་ཙམ་ཅིག་བཟུང་། ལྷོད་ཙམ་ལངས་བྱས་ནས་ཨ་ནི་མ་ཎི་ས་གཞི་དེ་དཀྱིལ་ལ་གཟེངས། ལག་པ་སྟོང་པ་བཞག་པ་ཡིན་ན་ཨ་ནི་ཏོག་ཙམ་རྟེན་འབྲེལ་འཆུག་འགྲོ་གི་ཡིན་པ་རེད། ཨ་ཏོག་ཙམ་བྱས། དེ་ནས་ལག་པ་གཡས་པ་དེ་གིས་འབྲུ་ཏོག་ཙམ་ཡར་ཁྱེར་བྱས་ནས་ཕྱི་བདར་དང་། གཡས་པའི་ལག་ངར་གྱིས་ཕྱིས། ལན་མང་དུ་བྱེད་སྐབས་སྡིག་སྒྲིབ་ཆེ་བའི་མོས་པ་དང་། ཚུར་ལན་གསུམ་ཕྱིས་པས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་པའི་མོས་པ་བྱེད་ཟེར། ཕར་ག་ཚོད་ཕྱིས་ནའང་འགྲིག་གི་རེད། ང་ཚོ་ལས་འབྲས་ཆེན་པོ་ཡིན་ཙང་ག་ཚོད་མང་པོ་ཕྱིས་ནའང་འགྲིག་གི་རེད། ད་གལ་སྲིད་དེ་ཁོམ་གྱི་མི་འདུག་ན་ཕར་ལན་མ་གསུམ་ཕྱིས། ཚུར་ལན་མ་གསུམ་བྱེད་དགོས་འགྲིག་གི་རེད། ག་རེ་ཟེར་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དེ་རང་ལ་བྱིན་རླབས་ཚུར་ཞུ་ཡས་ཀྱི་མོས་པ་བྱེད། ཚོམ་བུ་འགོད་ཚུལ་ཕྱག་ལེན་ལྟར་ལ་ཟེར། ཨོ་དེ་མ་ཎི་དེ་ཚོ་ཏོག་ཙམ་ཅིག་མ་ཎི་ཡིན་ནའི་ཉེས་དམིགས་ཆེན་པོ་ཡོད་རེད། མ་ཎི་ཕུལ་ཚུལ་དེ་ཡག་པོ་ཞིག་པོ་བྱུང་བ་ཡིན་ན་མཆོད་པ་གཞན་ལས་མ་ཎི་དེ་ལྷག་རེད། མ་ཎི་ཕུལ་བ་དེ་ཡིན་ཟེར་ན་རང་ཉིད་ཡི་དམ་གྱི་ལྷ་བྱས་པ་ཡིན་ན་ཡི་དམ་གྱི་ལྷ་ཅིག་ལ་སྐྱེས། གལ་སྲིད་དེ་མ་བྱུང་བ་ཡིན་ན་རང་ཚངས་པ་ཆེན་པོ་ལ་མོས་བྱས་ནས། ལྷ་ཚངས་པ་ཆེན་པོ་ལ་མོས་ནས་ཕུལ་བ་ཡིན་ནའི་དེ་ནས་ཡག་ཡོད་ཟེར། ཚངས་པ་དེ་སྟོང་གསུམ་གྱི་བདག་པོ་ཡིན་ཟེར། མ་ཎི་ཡི་ནང་ན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གང་ག་ཕུལ་བ་རེད་བ། དེ་ཡིན་ཙང་ལྷ་ཚངས་པ་ཆེན་པོ་ལ་མོས་བྱས་ནས་ཕུལ་ནའི་འགྲིག་ཡི་དམ་གྱི་ལྷ་མོས་པ་ཡིན་ན་ཡི་དམ་གྱི་ལྷ་ལ་མོས་པ་བྱེད། ཚོམ་བུ་འགོད་ཚུལ་ཕྱག་ལེན་ལྟར་ལ། ཤ་སྦས་ཡུལ་ལ་གཏད་པ་དང་ཟེར། ཤ་བླུད་པ་པོ་ཟེར་གྱི་རེད་བ། ཤ་བླུད་པ་པོ་ཚུ་བོ་དེ་སྦས་ས་ཀྱི་ཡུལ་དེ་ལ་བསྐུར་ནའི་འགྲིག་གི་རེད། རང་གི་ཕྱོགས་ལ་བསྐུར་ནའི་འགྲིག་གི་རེད་ཟེར། དེ་ལོ་གཉིས་ཡོད་ཟེར། ད་ཤ་ག་པར་བརྩིས་པ་ཡིན་ནའི་དེ་ནས་བཟུང་སྟེ་གཡས་སྐོར་གྱིས་བྱས་ནས་ལྷོ་དང་ནུབ་དང་བྱང་དང་དུ་བརྩི་དགོས་རེད་བ། ཤ་དེ་སྦས་ཡུལ་ལ་བསྐུར་བ་ཡིན་ན་ཚུ་བོ་ཕ་ནང་དེ་བསྐུར། ཨ་ནི་དེ་ལྗོངས་དེ་བསྐུར། དེ་ནས་ཏོག་ཙམ་ཅིག་བསྐུར་རྒྱུ་རེད་བ། ཤ་རང་ལ་བརྩིས་པ་ཡིན་ན་རང་ཉིད་ཤ་བྱས། དེ་ནས་ལྷོ་དེ་ལྗོངས་ཁྱེར་རྒྱུ་རེད་བ། ནུབ་ཏོག་ཙམ་བྱས་བྱས་ནས་ཚུ་བོ་བསྐུར། ཨ་ལས་དང་པོ་ལག་ངར་གྱི་ཕྱི་ཐག་ཡག་པོ་ཅིག་གཏོང་བཅུག་ལག་ངར་ཡི་ཕྱི་པ་དེའི་ཚེ་ན་ཨ་ནི་དེ་ལག་ངར་དེའི་ཁ་ཐུག་དེ་མངོན་ཤེས་ཀྱི་རྩ་ཡོད་རེད་ཟེར། མངོན་ཤེས་རྩ་དེ་ནི་ཕྱི་ཐག་ཕྱེ་ནས་ཀྱི་མ་མངོན་ཤེས་མྱུར་དུ་འཁྲུངས་ཡས་ཀྱི་དགོས་པ་ཁྱད་པར་ཅན་དེ་འདྲ་ཡོད་གསུངས་པ་རེད། དེ་ནས་མ་འབྲུ་ཕུལ་དེ་ང་ཚོ་ཚོགས་བསགས་ཡས་ནི་ཚོགས་པའི་རླབས་པོ་ཆེ་ཞེ་པོ་ཅིག་བསགས་གནང་དགོས་རེད། རྒྱ་ཆེན་པོ་ཞེ་པོ་ཅིག་དེ་ཡིན་ཙང་ཇོ་བོ་རྗེ་ག་དུས་ཡིན་ནའི་ལམ་ཁ་ནང་ཕེབས་ཀྱིན་ཕེབས་ཀྱིན་ལ་ཨ་ནི་མ་འབྲུ་ཕུལ་བྱས་ནས་བཤགས་སྡོམ་གནང་ཡས་དེ་འདྲ་གནང་དགོས་རེད་བ། རྗེ་བདག་ཉིད་ཆེན་པོས་ནི་དཀའ་ལས་ད་ག་འདྲ་བརྗོད་དགོས་ཡོད་དེ། ཐུགས་རྒྱུད་ལ་རྟོགས་པ་ཁྱད་པར་ཅན་དེ་འདྲ་འཁྲུངས་ཡས་ཆེད་དུ་རེད་བ། མ་འབྲུ་ཕུལ་བྱས་ནས་མ་འབྲུ་དང་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཐུགས་རྒྱུད་ལ་རྟོགས་པ་འཁྲུངས་པ་རེད་མ་གཏོགས་སྒོམ་རྐྱང་རྐྱང་བརྒྱབ་བྱས་ནས་རྟོགས་པ་འཁྲུངས་མ་རེད་བ། རྗེ་བདག་ཉིད་ཆེན་པོས་དེ་ཚོགས་བསགས་སྒྲིབ་སྦྱང་ལ་ཕེབས་དགོས་ཟེར་ནས། རྗེ་བཙུན་འཇམ་དཔལ་བཀའ་གནང་བྱས་ནས་ཁོ་དག་པ་སྣང་མཆེད་བརྩིས་བྱས་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་གནང་བྱས་ནས་པས། ཉིན་མཚན་ཐམས་ཅད་དུ་པས་མ་འབྲུ་དང་ཕྱག་ཁོ་རང་རང་ལ་སྦྲེལ་ནས་དེ་འདྲ་ཕྱག་འཚལ་ཏེ་བསྐུར་བས་ནི་རྟོགས་པ་འཁྲུངས་པ་མ་གཏོགས། སྒོམ་རྐྱང་རྐྱང་བརྒྱབ་བྱས་ནས་རྟོགས་པ་འཁྲུངས་ཡོད་མ་རེད་བ། འོ་དེ་ཡིན་ཙང་མ་འབྲུ་དེ་དེ་འདྲ་ཅིག་གལ་ཆེན་པོ་ཅིག་ལ་བསམ་བློ་གཏོང་དགོས་རེད། རང་གི་མདུན་དུ་ཤ་བཅད་པ་གཉིས་ཡོད་པའི་མཆོད་པའི་སྐབས། ཤ་ཚོགས་ཞིང་ངོ་དང་ཟེར། མཆོད་པའི་སྐབས་ལ་ནི་ཨ་ནི་ཚོགས་ཞིང་ངོ་དེ་ནི་གཙོ་བོ་བྱས་ནས་འགྲིག་གི་རེད་ཟེར། ང་ཚོ་ད་ལྟ་དེ་མཆོད་པའི་སྐབས་ཀྱི་མ་འབྲུ་རེད་བ། མཆོད་པ་ཕུལ་ཚར་ད་ག་མ་འབྲུ་ཕུལ་ཡིན་ཙང་ཤ་དེ་ཚོགས་ཞིང་ཕྱོགས་ལ་བསྐུར། ཨ་ནི་ནུབ་དེ་རང་ཉིད་ཕྱོགས་ལ་འཁྱེར་གྱི་རེད་བ། རྗེས་མ་གསོལ་འདེབས་ཀྱི་སྐབས་སུ་མ་འབྲུ་ཅིག་ཕུལ་གྱི་རེད་བ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་མགོ་དེ་ནས་མ་འབྲུ་ཅིག་ཕུལ་ནས་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་ཚོ་ལ་ཕྱག་འཚལ་སྐྱབས་སུ་མཆིའོ་ཟེར་བ་དགོས་རེད་བ། དེའི་སྐབས་སུ་ཤ་དེ་རང་ཉིད་ཕྱོགས་ལ་དེ་བྱས་ན་ཡག་གི་རེད་ཟེར། གསོལ་འདེབས་མ་འབྲུ་སྐབས་ཤ་རང་ངོས་ལ་བཅད་པ་བྱིན་རླབས་ཚུར་ཞུ་བའི་དབང་དུ་བྱས་པའི་ཕྱེ་མ་དེ་ལ་ཡང་། དེ་ནས་ཕྱེ་མ་དེ་བཟུང་བྱས་རི་རབ་གླིང་། གླིང་ཕྲན་རིན་པོ་ཆེ་རི་གསུམ་དང་སྣ་བདུན་གཏེར་བུམ་དགེ་སོང་བརྒྱད་ཉི་ཟླ། རྡོ་རྒྱལ་མཚན་བཅས་ཀྱི་མ་འབྲུ་གསོལ་འདེབས་མ་དེ་འགྲོ་མགོན་ཆོས་འཕགས་ཀྱི་ཕྱག་སྲོལ་ཞིག་དང་ཟེར། འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ནི་ཕྱག་སྲོལ་དེ་ཡིན་ན་མ་འབྲུ་གསོལ་འདེབས་མ་དེ་ཡིན་པ་རེད། རྗེ་བདག་ཉིད་ཆེན་པོ་གི་ཕྱག་སྲོལ་དེ་ཡིན་ན་མ་འབྲུ་ཚོམ་བུ་མྱ་ངན་མ་ཟེར་མཁན་དེ། ང་རང་ཚོ་ཡི་དམ་གསང་འདུས་འཇིགས་གསུམ་གྱི་མགོ་དེ་ནང་ལ་མ་འབྲུ་ཅིག་འདུག་བ། འོ་དེ་རེད། དེ་ནས་རྗེ་ཡི་རང་ལུགས་ལ་ནི་ངན་སོང་མ་དེ་ཡིན་ཟེར། མ་འབྲུ་ཡི་ཚོམ་བུ་ངན་སོང་དང་མྱ་ངན་ཡི་ཁྱད་པར་དབང་ཆེན་གསེར་གྱི་ས་གཞི་དང་ཕྱི་ཡི་ལྕགས་རི་ཚོམ་བུ་གཉིས་གྲངས་སུ་གྲངས་མེད་ཀྱིས་བྱས་ཡིན་ཟེར། ཚོམ་བུ་མྱ་ངན་མ་ཟེར་ནའི་འགྲིག་གི་རེད། ཚོམ་བུ་ངན་སོང་མ་ཟེར་ནའི་འགྲིག་གི་རེད། ཁོ་གཉིས་གཉིས་ཕལ་དེ་གཅིག་པ་གཅིག་རྐྱང་རེད། ངན་སོང་མ་ཟེར་དགོས་རྒྱུ་མཚན་ག་རེ་རེད་ཟེར་ན་དབང་ཆེན་གསེར་གྱི་ས་གཞི་དང་ཕྱི་ཡི་ལྕགས་རི་གཉིས་པོ་དེ། ཕྱི་ལྕགས་རི། ཕྱི་ལྕགས་རི་ཟེར་གྱི་རེད་བ། འོ་དེ་ལྕགས་རི་དེ། དབང་ཆེན་གསེར་གྱི་ས་གཞི་ཟེར་ཚོམ་བུ་གཉིས་པོ་དེ་གྲངས་ཀ་ལས་མ་གཏོང་བ་རེད། ཁོ་གཉིས་གཉིས་མ་གཏོང་བ་བྱས་རིའི་རྒྱལ་པོ་རི་རབ་ནས་ཡར་བརྩིས་པས་ཨ་ནི་23ཆགས། ཁོ་གཉིས་གཉིས་གྲངས་ཀ་བརྩིས་པ་ཡིན་ན་25ཡོད་ཡོད་པ་རེད། 23ཟེར་བ་ཡིན་ནའི་ཕལ་དེ་25དེ་ཚང་དུ་ཡོད་རེད། 25བྱས་པ་ཡིན་ནའི་དེ་ལས་ལྷག་པ་ཡོད་མ་རེད། གཅིག་པ་གཅིག་རྐྱང་ཡིན་པ་རེད་ད། མྱ་ངན་ཡི་ཁྱད་པར་དབང་ཆེན་གསེར་གྱི་ས་གཞི་དང་ཕྱི་ཡི་ལྕགས་རི་ཚོམ་བུ་གཉིས་གྲངས་སུ་གྲངས་མེད་ཀྱིས་བྱས་ཡིན། མ་འབྲུ་ཡི་སྐབས་གླིང་བཞི་རི་རབ་དང་བཅས་པ། གླིང་བཞི་རི་རབ་དང་བཅས་པ་མཛོད་ཀྱི་ལུགས་ལྟར་ཟེར། མཛོད་ནང་བཤད་ཡོད་ན་ཡིད་ཀྱི་བསམ་བློ་གཏོང་ཟེར། བྱེད་དགོས་པས་དེ་དག་གི་ཆགས་ཚུལ་ཡང་རྒྱས་པར་མཛོད་ལྟར་དང་མ་མཐའ་ཡང་རབ་རིབ་ཤེས་དགོས་ཞེས་མདོར་བསྡུས་བརྩིས་ཟེར། མ་མཐའ་ཡང་རབ་རིབ་ཅིག་མ་ཤེས་ན་ཡང་ཡོང་གི་མ་རེད་པ། རིའི་རྒྱལ་པོ་རི་རབ་ཟེར་དེ་ག་འདྲ་ཅིག་ཡོད་རེད། ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ག་པར་ཡོད་རེད་བསམ་བསམ་ནས་དྲན་པ་ཡིན་ན། དཔེར་ན་ང་རང་ཚོ་འཇིག་རྟེན་གྱི་ཁམས་དེ་ལ། དེ་ནས་ཐོག་མར་སྟོངས་པའི་བསྐལ་པ། དེ་ནས་ཆགས་པའི་བསྐལ་པ། དེ་འདྲ་ཡོད་རེད་བ། དེ་ཚོ་དྲངས་ཏེ་རབ་རིབ་ཙམ་གྱིས་ཤེས་དགོས་ཀྱི་རེད། ད་ལྟ་ང་ཚོ་འཇིག་རྟེན་དེ་མ་འོངས་པ་ན་སྟོངས་འགྲོ་གི་རེད་བ། མ་འོངས་པ་ན་སྟོངས་པ་དེ་ཙང་ད་ལྟ་བསྐལ་པ་དེ་མེ་ཡི་འཇིག་རྟེན་ཡིན་པ་རེད། མེ་ཡི་འཇིག་རྟེན་ནི་ཉི་མའི་འོད་ཟེར་དེ་ཚ་རུ་ཚ་རུ་ཚ་རུ་འགྲོ། ཨ་ནི་ཉི་མའི་འོད་ཟེར་མང་པོ་ཅིག་ཤར། དེ་རྐྱེན་བྱས་པ་ལ་དེ་ནས་ཆུ་གཏེར་ལ་སོགས་པ་ཚང་མ་ཐམས་ཅད་བཀང་། ཐ་མ་ཐ་མ་རེ་ཚོ་རྒྱ་མཚོའི་ཆུ་ལ་སོགས་པ་དེ་ཚོ་བཀང་བྱས་ནས། ཨ་ནི་རྩྭ་མི་འདྲ་བཏང་བ་ནང་བཞིན་བྱས་ནས་འཇིག་རྟེན་གྱི་ཁམས་ཚང་མ་ཐམས་ཅད་ཡལ་འགྲོ་ནས་ནམ་མཁའ་སྟོང་པ་ཅིག་ནང་མ་གཏོགས་མེད་པ་ཅིག་བསྡད་ཡོད་རེད། རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཡོད་རེད། བར་བསྐལ་20ཐམ་པ་བར་དུ་ཚོ་བསྡད་ཡོད་རེད། ལོ་ཆེན་གྲངས་ཀ་བརྗོད་ཡ་མེད་པ་ཅིག་བསྡད་ཡོད་རེད། དེ་ནང་བཞིན་གྱི་ཚེ་ན་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་དབང་གིས་ཨ་ནི་ལྷགས་པ་བརྒྱབ་ནས་རླུང་ཆེན་པོ་ཞེ་པོ་ཅིག་གཡུག་བྱས་ནས། ཡུན་རིང་པོ་ཡི་བར་དུ་རླུང་གཡུག་བྱས་ནས་ནམ་ཞིག་ཚེ་ན་དེ་ནས་རླུང་གི་དཀྱིལ་འཁོར་ཟེར་དེ་འོག་ལ་ཆགས་པ་རེད། དེའི་རྒྱ་ལ་དཔག་ཚད་གྲངས་མེད་པ་ཅིག་ཞིང་ཁ་དེ་རྒྱ་དཔག་ཚད་གྲངས་མེད་པ་དེ་འདྲ་ཆགས་ཡོད། ཁོ་རྒྱ་ཆེན་པོ་དགོས་དེ་ག་རེ་ཟེར་ན། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཚང་མ་ཐམས་ཅད་རླུང་གི་དཀྱིལ་འཁོར་གཅིག་དེ་དུ་ཆགས་དགོས་ལ། རླུང་གི་དཀྱིལ་འཁོར་དེ་རྒྱ་ཆེན་པོ་ཞིག་ཆགས་བྱས། ད་དེ་ནང་ལ་རླུང་གི་དཀྱིལ་འཁོར་དེ་ཆགས་ཚར་ཟེར་ན། ལྷ་གཙང་མའི་གནས་ཀྱི་གཙང་མའི་གི་གནས་ནང་ལ་ནི་མར་ཆར་པ་བབས་བྱས། ཆར་པ་དེ་ཡང་མང་པོ་ཞེ་པོ་ཅིག་བབས་ནས་ཡུན་རིང་པོ་བར་དུ་བབས་བྱས་ནས་ཆུའི་དཀྱིལ་འཁོར་དེ་ཆགས་ནས། ད་ཆུའི་དཀྱིལ་འཁོར་དེ་དཀྲུག་དཀྲུག་དཀྲུག་བྱས་ནས་དབང་ཆེན་གསེར་གྱི་ས་གཞི་ཟེར་འདི་ཆགས་ཡིན་པ་རེད། དེའི་སྟེང་དུ་ཡང་ཆར་པ་བབས་ནས་ཆུ་དེ་དཀྲུག་དཀྲུག་དཀྲུག་བྱས་ནས་ནམ་ཞིག་ཚེ་ན་ནི་རིན་པོ་ཆེའི་རབ། རབ་དེ་མཆོག་ཏུ་གྱུར་པ་དེ་ནི་རིའི་རྒྱལ་པོ་རི་རབ་ཟེར་འདི་ཆགས་ཡིན་པ་རེད། རིའི་རྒྱལ་པོ་རི་ལ་ཤར་དཀར་ལྷོ་སེར་ལྷོ་སྔོ། ནུབ་དམར་པོ། དེ་ནས་བྱང་སེམས་ལས་གྲུབ་པ་ཟེར་ནས་དེ་ཚོ་བྱས་ནས་ཚུལ་སྣ་ཁ་བཞི་ཡོད་དེ་ཁའི་ཕྱོགས་རེ་རེ་ལ་མི་འདྲ་རེ་རེ་ཡོད། ང་རང་ཚོ་ལྷོ་འཛམ་བུ་གླིང་ཕྱོགས་འོང་རྒྱུ་དེ་ནི་སྔོན་པོ་ཡིན་པ་རེད། དཔལ་རྒྱལ་པོ་རི་རབ་སྔོན་པོ་ཡིན་པ་རེད། ད་དུས་འཁོར་ལ་སོགས་པ་ནས་བཤད་པ་དང་ད་རེས་སང་ཉིན་བཤད་པ་དེ་ཏོག་ཙམ་འདྲ་གི་མ་རེད། ང་ཚོ་མཛོད་ནང་ནང་བཞིན་ཡིན་གསུངས་འདུག་ཨང་། ད་ཡོད་ནའི་འདྲ་མེད་ནའི་འདྲ་གང་ཅི་མཛོད་ནང་ཡོད་པ་ནང་བཞིན་ཡར་ཕུལ་བཞག་ཡིན་ན་སོ་སོ་ལ་དེ་ཡོང་གི་རེད་བ། རིའི་རྒྱལ་པོ་རི་རབ་དེ་ནི་དཔག་ཚད་80000་དེ་ས་འོག་རྒྱ་མཚོ་འོག་ལ་ཚུད་དེ་ཀྱི་80000་དེ་ཡར་རྒྱ་མཚོའི་ཐོག་ལ་ཡར་ཐོན་དེ་ཀྱི་ཀྱི། 80000་ནང་ལ་ནི་བསྐལ་པ་དེ་སླེབས་དུས་སྐབས་ལ། ག་རེ་ཟེར་དགོས་ན་80000་གི་ཆུ་ཚང་ཞིག་ཡོད་རེད་བ། དེ་ནི་བསྐལ་པ་བར་དུ་རྒྱལ་ཆེན་64གི་ལྷ་ཆགས་དེ་ཀྱི། རྒྱལ་ཆེན་64ལྷ་དེ་རིའི་རྒྱལ་པོ་རི་རབ་ཀྱི་དཀྱིལ་ཏག་ཏག་དེ་ནི་ཆགས་དེ་ཀྱི། དེ་ནི་ཡང་ཡར་འགྲོ་ཕྱིན་ནས་རྩེ་རྩེ་དེ་ལས་སྐབས་ལ་ལྷ་33ཟེར་མཁན་དེ་གྲངས་ཀྱིས་ཆགས། ཨ་དེ་འདྲ་ཆགས་དེ་ཀྱི། ཨོ་དེ་མན་ཆད་བསམ་བློ་གཏོང་དགོས་ཤིག་རེད་བ། དེ་མན་ཆད་ང་ཚོ་བསམ་བློ་མ་བཏང་ན་འགྲིག་མེད་པ་རེད། དེ་ནས་དེའི་མཐའ་དེ་ལ་ནི་རྒྱ་མཚོའི་ཆགས། རྒྱ་མཚོའི་མཐའ་དེ་ལ་ནི། གཉའ་ཤིང་འཛིན་ལ་སོགས་པ་སེམས་ཀྱི་རི་བདུན། རོལ་པའི་མཚོ་བདུན་ཟེར་མཁན་དེ་འདྲ་ཆགས་ཀྱི། རི་རེ་རེ་བར་དག་ལ་ཡང་རྒྱ་མཚོའི་རི་རེ་བྱས། རི་རེ་རེ་རྒྱ་མཚོའི་རི་རེ་བྱས་དེ་ཚོ་ཆགས། དེ་འདྲ་ཆགས་ཡིན་པ་རེད་དེ། ནི་རིན་པོ་ཆེ་གདན། རིན་པོ་ཆེ་གདན་དེ་ཡིན་པ་རེད། རབ་དེ་ཡིན་ན་རི་རབ་རེད་བ། ད་རིན་པོ་ཆེ་གདན་དེ་ཡིན་ན་གསེར་གྱི་རི་བདུན་དེ་ཆགས། ད་རིན་པོ་ཆེ་དེ་ནི་ཐ་མ་ཞིག་རེད་བ། རིན་པོ་ཆེ་ཐ་མ་དེ་ཡིན་ན་གླིང་བཞི་གླིང་ཕྲན་བརྒྱད་པོ་དེ་ཆགས་ཡིན་པ་རེད། ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་བྱང་སྒྲ་མི་སྙན་ཟེར། ད་དེ་ཚོའི་དབྱིབས་དེ་བསམ་བློ་བཏང་། ཤར་ལུས་འཕགས་པོ་ཟླ་གམ་ཡིན་པ། ལྷོ་འཛམ་བུ་གླིང་ཤིང་རྟ་གི་དབྱིབས་ཡིན་པ། ནུབ་བ་ལང་སྤྱོད་དེ་སྒོར་སྒོར་ཡིན་པ། དེ་ནས་བྱང་སྒྲ་མི་སྙན་དེ་གྲུ་བཞི་ཡིན་པ། གླིང་ཕྲན་བརྒྱད་པོ་དེ་རང་རང་གི་གླིང་དང་འདྲ་བ་ཅིག་དེ་འདྲ་ཅིག་ཡོད་བསམ་བསམ་ནས་ཅིག་དྲན་དགོས་ཀྱི་ཡིན་པ་རེད། དེ་དག་གི་མཐའ་ལ་ཡིན་ན་རིན་པོ་ཆེ་ཐ་མ་ཐ་མ་དེ་མཐའ་ཡི་ལྕགས་རི་ཅིག་བསྐོར་བྱས་ནས། ཕྱི་ཡི་རྒྱ་མཚོ་ཆེན་པོ་ཡོད་རེད་བ། ཕྱི་ཡི་རྒྱ་མཚོ་ཆེན་པོའི་མཐའ་ལ་ནི་ལྕགས་རི་ཆེན་པོ་ཞེ་པོ་ཅིག་གིས་བསྐོར་བྱས་བསྡད་དུས་ཡིན་པ་རེད། འོ་དེ་བསམ་བློ་གཏོང་། དེ་ཚུན་ཆད་དེ་མ་འདྲེས་བསམ་བློ་གཏོང་ཡ་དེ་རེད། ད་དེ་ཚུན་ཆད་དེ་ཕལ་ཆེར་འཇིག་རྟེན་གྱི་ཁམས་ཡོད་རྒྱུ་ཡོད་རེད་བ། མེད་མ་རེད། ཡོད་རེད་བ། ཡིན་ནའང་དེ་ཚུན་ཆད་དེ་བསམ་བློ་ཡག་པོ་ཅིག་བཏང་བྱས་ནས་ཚོམ་བུ་རེ་རེ་བཀོད་དེ་དེ་དེ་ཡིན་དེ་དེ་ཡིན་བསམ་བསམ་མི་བྱེད། དཔེར་ན་ཞིང་ཁམས་པའི་ཨོཾ་བཛྲ་བུདྡྷ་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི་ཟེར་ཏེ་ཚོམ་བུ་ཅིག་བཀོད་བྱས་ནས། དབང་ཆེན་གསེར་གྱི་ས་གཞི་དེ་བས་ས་འོག་ལ་ཡོད་རེད་བ། ས་འོག་ལ་རླུང་གི་དཀྱིལ་འཁོར་གྱི་སྟེང་དུ་ཡོད་རེད་བ། དེ་ཡིན་བསམ་བསམ་མི་བྱེད། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཀེ་ཨཱཿཧཱུྃ། ཕྱིའི་ལྕགས་རི་བསྐོར་ཡོད་ཟེར་ཏེ་བསྐོར་བ་ནི་ལྕགས་རི། ཕྱིའི་ལྕགས་རི་དེ་ཡིན་བསམ་བསམ་མི་བྱེད། མ་འདྲེས་ལྕགས་རི་ཡོད་པ་ཡིན་ན་ལྕགས་རི་དེ་བཞག། ལྕགས་རི་མེད་པ་ཡིན་ན་སྦྲུལ་གྱི་སྐོར་ར་ཅིག་བསྐོར། ལྕགས་རི་ཡོད་པ་ཡིན་ན་ལྕགས་རི་དང་པོ་དེ་བཞག་ཅིག། ཨོ་དེ་སུ་བྱེད། རི་ཡི་རྒྱལ་དབུས་སུ་རི་ཡི་རྒྱལ་པོ་རི་རབ་ཟེར་ཏེ་བསྐོར་ལ་དཀྱིལ་ཏག་ཏག་དེ་ནི་ཚོམ་བུ་ཅིག་བཀོད་བྱས་ནས་དེ་རི་ཡི་རྒྱལ་པོ་རི་རབ། ཨ་ནི་དཔག་ཚད་80000་ཆུ་འོག་ལ་ནུབ་ནས་ཀྱི་80000་ཡར་ཐོན་ནས་ཀྱི། ཕྱོགས་བཞི་ལ་རིན་པོ་ཆེ་རྣམ་པ་མི་འདྲ་བཞི་ཡོད་ཀྱི། ཤར་ཤིང་ལྷོ་བཻ་ཌཱུརྱ། ནུབ་པདྨ་རཱ་ག། བྱང་གསེར་ལས་གྲུབ་པ་ཟེར་བ་དེ་འདྲ་ཅིག་གྲུ་བཞི་དེ་འདྲ་ཅིག་ཡོད་དེ་ཀྱི་ཅིག་བསམ་བློ་གཏོང་། རི་རབ་དེ་ཐོག་དེ་ཡ་གི་རྩེ་ཐོག་རྩེ་ཐོག་དེ་ནང་ལ། དེ་ནས་33གྱི་གྲངས་ཆེན། དེའི་དབུས་དེ་ན་རྣམ་པར་རྒྱལ་བའི་ཁང་བཟང་དེ་འདྲ་ཡོད་དེ་ཀྱི་ཅིག། དེ་འདྲ་ཅིག་བསམ་བློ་གཏོང་བྱས་ནས་དཀྱིལ་ལ་ཚོམ་བུ་ཅིག་བཀོད། ཤར་ལུས་འཕགས་པོ་ཟེར་དེ་བཞི་པོ་དེ་ཡིན་ན་ཕྱོགས་བཞི་ལ་ཚོམ་བུ་བཞི་བཀོད། ཤར་དེ་ནི་སྦས་ཡུལ་གྱི་ཕྱོགས་ལ་བཀོད་པ་ཡིན་ན་ཤར་ལུས་འཕགས་པོ་དེ་ཕར་ནང་དུ་བཀོད། ནུབ་བ་ལང་སྤྱོད་དེ་རང་གི་ངོ་ཆགས་ཀྱི་རེད་བ། དེ་ཚོ་ཕྱོགས་བཞི་གཡས་སྐོར་དུ་བཀོད། ཀླུ་དང་ཀླུ་དཔལ་ཟེར་དེ་གླིང་ཕྲན་བརྒྱད་པོ་དེ་གླིང་རེ་ལ་གཉིས་གཉིས་བཀོད་བྱས་ནས། ཤར་ལུས་འཕགས་པོ་ལ་ཨ་ནི་ཀླུ་དང་ཀླུ་དཔལ་གཉིས་བྱས། ལྷོ་འཛམ་བུ་ལ་རྔ་ཡབ་དང་རྔ་ཡབ་གཞན་ཟེར། ཨ་ནི་ནུབ་བ་ལང་སྤྱོད་ན་ཡང་ཡང་སྡེ་དང་ལོངས་སྤྱོད་ལྡན། སྒྲ་མི་སྙན་དང་སྒྲ་མི་སྙན་ཟེར་དེ་ཚོ་ཚོམ་བུ་བརྒྱད་བཀོད། ཚོམ་བུ་བརྒྱད་བཀོད་བྱས་ནས་ད་གླིང་བཞི་གླིང་ཕྲན་གོང་མ་ཚར་བ་རེད་བ། ད་གླིང་རང་རང་གི་ནང་ལོགས་ལ། དེ་ནས་ཤར་ན་རིན་པོ་ཆེའི་རི་བོ་ཟེར་ནམ་ཟེར། ལྷོ་ན་དཔག་བསམ་གྱི་ཤིང་ཟེར་ནམ། ནུབ་ན་འདོད་འཇོའི་བ་ཟེར། བྱང་དུ་མ་རྨོས་ལོ་ཏོག་ཟེར་ནམ་བཞི་ཡོད་རེད་བ། དེ་བཞི་པོ་དེ་ད་ལྟ་ང་ཚོ་མཎྜལ་25མ་དེ་ཚོམ་བུ་25མ་དེ་ལ་ཡོད་མ་རེད། འདོན་ཆ་ནི་ཡོད་མ་རེད། ཤར་དུ་གླང་པོ་རིན་པོ་ཆེ་ཟེར་ནས་ལམ་སང་དེ་ནས་མར་རྒྱལ་སྲས་སྣ་བདུན་དེ་མར་དེ་བྱས་མ་གཏོགས་དེ་བཞི་པོ་དེ་ཡོད་མ་རེད། འགྲོ་མགོན་ཆོས་རྒྱལ་འཕགས་པའི་ལུགས་བྱས་ནས་སོ་བདུན་མ་དེ་ལ་རིན་པོ་ཆེའི་རི་བོ་ཟེར་ནམ་བཞི་པོ་དེ་ཡོད་རེད། དེ་མ་ཕེབས་ཡ་དེ་འོ་ན་ག་རེ་བྱས་པ། རྗེ་བདག་ཉིད་ཆེན་པོའི་ལུགས་ལ་མ་ཕེབས་ཡ་དེ་ག་རེ་བྱས་པ་ཟེར་ན། གླིང་བཞི་ཡར་ཕེབས་པ་རེད་བ། གླིང་བཞི་ཁོ་རང་ཡར་ཕེབས་ཡིན་ཙང་རིན་པོ་ཆེ་ལ་སོགས་པ་བཞི་པོ་དེ་གླིང་ཁོ་རང་རང་ནང་ལོགས་ཡོད་པ་རེད་བ། གླིང་ཆ་ཚང་ཡར་ཕེབས་ཚར་ཡིན་ཙང་དེ་ནང་ལོགས་ཡོད་པ་ཚང་མ་ཐམས་ཅད་ཕེབས་ཚར་རེད། དེ་གིས་ནི་འདོན་ཆ་ནི་མེད་པ་ཡིན་ནའི་དོན་ལ་ད་ག་ཚང་བསྡད་ཡོད་རེད། འོ་དེ། 23མ་དང་25མ་ཟེར་མཁན་དེ་གི་ལུགས་དེ་ཡིན་པ་རེད། སོ་བདུན་མ་བྱས་པ་ཡིན་ན་ཤར་ལུས་འཕགས་པོ་ལྷོ་འཛམ་ཤར་རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་ཟེར་དེ་བཞི་པོ་དེ་འདོན། ཨ་ནི་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ཟེར་རྒྱལ་སྲས་སྣ་བདུན་དེ་ཡིན་ན་རིའི་རྒྱལ་པོ་རི་རབ་ཀྱི་བར་སྣང་ལ་ཡོད་དེ་ཀྱི། རིའི་རྒྱལ་པོ་རི་རབ་ཀྱི་ནི་བར་སྣང་ལ་མཐའ་བསྐོར་བྱས་ནས་ཕྱོགས་བཞི་དང་མཚམས་བཞི་པོ་དེ་ལ་ཡོད་དེ་ཀྱི། འོ་དེ་འདྲ་ཞིག་བསམ་བློ་གཏོང་མི་བྱེད་པ་རེད། རྒྱལ་སྲས་སྣ་བདུན་དང་དེའི་གོང་ལ་སྟེང་ཆེན་པ་ཡི་བུམ་པ་ཟེར་མཁན་དེ། སྟེང་ཆེན་པོ་བུམ་པ་ཟེར་མཁན་དེ་ཡར་བསྣན་པས་ནི་བརྒྱད་ཆགས་ཀྱི་རེད་བ། ཕྱོགས་བཞི་ལ་ཚོམ་བུ་བཞི་དང་མཚམས་བཞི་ལ་ཚོམ་བུ་བཞི་བཀོད། དེའི་ཐོག་ལ་ནི་དགེ་སློང་མ་བརྒྱད་ཡོད་རེད་བ། དགེ་སློང་མ་བརྒྱད་པོ་དེ། དགེ་མ་དྲང་མ་བསླུ་མ་དགའ་མ་ཟེར་ཏེ་དེ་བརྒྱད་པོ་དེ་ཡང་ད་ལྟ་མཎྜལ་23མ་དེ་ལ་ཡོད་མ་རེད། 23མ་དང་25མ་དེ་ལ་ཚོམ་བུ་དེ་བཀོད་དགོས་མ་རེད། དེ་མ་བཀོད་ག་རེ་ཟེར་ན་དགེ་སློང་མ་བཞི་པོ་དེ་རི་རབ་ཀྱི་རྩེ་ལ་ཁོ་རང་རང་རི་རབ་ལ་གནས་ཀྱིན་བསྡད་དེ་ཡོད་རེད། རི་རབ་ཁོ་རང་རང་ལ་བསྡད་དེ་ཡོད་རེད།